ཨོཾ། ན་མོ། ཕྱོགས་བཅུ་གང་དག་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་གསུང་དང་། དེ་ལྟར་སྟོན་པ་ཆོས་ཀྱི་ཆར་འབེབས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ་ཨཱརྱ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་བྱང་ཆུབ་ཀྱི་སེམས་མངོན་དུ་བཏང་ནས་དམ་པའི་གི་ཆོས་ལེགས་པར་གསན་པ་གནང་བར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་འདི་ནི། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཞལ་སྔ་ནས་མཛད་པའི་ཚད་མ་སྡེ་བདུན་མདོ་དང་བཅས་པའི་དགོངས་པ་ཕྱིན་ཅི་མ་ལོག་པར་བཀྲལ་བར་བྱེད་པའི་ཚད་མ་རིགས་པའི་གཏེར་གྱི་དོན་གསལ་བར་བཤད་པ་དེ་ཉིད་ཡིན་ལ། འདི་བཤད་པར་བྱ་བ་འདི་ལ། རྩ་བའི་ས་བཅད་རྣམ་པ་གཉིས་ཏེ། ཤེས་བྱ་སྤྱི་ལྡོག་ནས་གཏན་ལ་དབབ་པ་དང་། ཤེས་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ་གཉིས་ཡོད་པ་ལས། དང་པོ་བཤད་པའི་སྐབས་དེ་ལ་ཡང་བཤད་པར་བྱ་བའི་ཡུལ། ཤེས་བྱེད་ཀྱི་བློ། བློ་དེས་ཡུལ་རྟོགས་པའི་ཚུལ་བཤད་པ་གསུམ་ཡོད་པ་ལས། ད་སྐབས་སུ་བབ་པ་གསུམ་པ་བཤད་པའི་སྐབས་དེ་ལ་ཡང་སྤྱི་དང་བྱེ་བྲག་གི་རྟོགས་ཚུལ། སྣང་བ་དང་སེལ་བའི་རྟོགས་ཚུལ། བརྗོད་བྱ་དང་རྗོད་བྱེད་ཀྱི་རྟོགས་ཚུལ། འབྲེལ་བ་དང་འགལ་བའི་རྟོགས་ཚུལ། བཞི་ཡོད་པ་ལས་སྐབས་སུ་བབ་པ་བཞི་པ་ད་འབྲེལ་བ་དང་འགལ་བའི་རྟོགས་ཚུལ་བཤད་པ་དེ་ལ་ཡང་འབྲེལ་བའི་རྣམ་གཞག་བཤད་པ། འགལ་བའི་རྣམ་གཞག་བཤད་པ་གཉིས་ཡོད་པ་ལས། དང་པོ་འབྲེལ་བ་བཤད་པའི་སྐབས་དེ་ལ་ཡང་དོན་ལ་འབྲེལ་བ་དགག། བློ་ངོར་འབྲེལ་བ་སྒྲུབ། འབྲེལ་བ་སྒྲུབ་བྱེད་ཀྱི་ཚད་མ་བཤད་པ། གསུམ་ཡོད་པ་ལས། དང་པོ་ལ་ཡང་སྤྱིར་དགག་པ་དང་སོ་སོར་དགག་པ་གཉིས་ཡོད་པ་ལས། དེ་ནས་སྐབས་སུ་བབ་པ་གཉིས་པ་བཤད་པའི་སྐབས་དེ་ལ་ཡང་། བདག་གཅིག་གི་འབྲེལ་བ་དོན་ལ་གྲུབ་པ་དགག། དེ་བྱུང་གི་འབྲེལ་བ་དོན་ལ་གྲུབ་པ་དགག། དེ་ལས་གཞན་པའི་འབྲེལ་བ་དགག་ཟེར་ནས། གསུམ་ཡོད་པ་ལས་ད་སྐབས་སུ་བབ་པ་གཉིས་པ། དེ་བྱུང་གི་འབྲེལ་བ་དགག་ཟེར་དེ་རེད་བ། དེ་བྱུང་གི་འབྲེལ་བ་དོན་ལ་གྲུབ་པ་དགག་ཟེར་དེ་རེད། དེ་ནས་དེ་རིང་གི་དེ། མ་གཞི་སྔོན་ལ། ཁ་སང་གི་དེ། བོད་སྔ་རབས་པ་གི་ཐོག་ལ་ཏོག་ཙམ་ཞུ་དགོས་འདུག། ད་ལྟ་བོད་ཁ་ཅིག་དངོས་མེད་ལ་དངོས་འབྲེལ་གྲུབ་སྟེ་ཟེར་བྱས་པ། ད་སྤྱིར་བཏང་། ཁ་སང་ཞུས་པ་ནང་བཞིན་བྱས་ནས། རྦད་མ་རེད་ཟེར་ནས་ཞུ་རྒྱུ་མི་འདུག། གང་ཡིན་ཟེར་ན། དེ་ནས་མི་ཕམ་གཡག་པ། ཀུན་མཁྱེན་གཡག་པ་མཆོག་གིས་དེ་ནས་བོད་སྔ་རབས་པའི་ལུགས་ཀྱི་དངོས་མེད་ལ་དངོས་འབྲེལ་ཟེར་དེ་ཁ་སང་ཞུས་པ་ནང་བཞིན། དངོས་པོ་གི་འབྲེལ་བ་རེད་ཟེར་ནས་འོ་འདུག་བྱས་ནས་བཤད་གནང་གི་ཡོད་ས་རེད་བ། ཡིན་ན་ཡང་ད་ལྟ་མཁན་ཆེན་ངག་དབང་ཆོས་གྲགས་ཀྱིས་གསུངས་པ་ལྟར་བྱས་ན། དངོས་མེད་ལ་དངོས་འབྲེལ་ཡོད་མ་རེད། དེའི་སྐབས་ཀྱི་དངོས་འབྲེལ་ཟེར་དེ་དངོས་པོ་གི་འབྲེལ་བ་མ་ཡིན་པ། ད་རྟགས་དང་བསྒྲུབ་བྱའི་ཆོས་གཉིས་ཀྱི་བར་ལ་ཐད་ཀར་འབྲེལ་བ་གྲུབ་པ་དེ་ལ་ཡང་དངོས་འབྲེལ་ཟེར་ནས་གོ་དགོས་ཀྱི་ཡོད་ཟེར་ནས་དེ་འདྲ་གསུངས་གནང་གི་འདུག་བ། སྤྱིར་བཏང་ཁ་སང་ཞུས་པ་ནང་བཞིན་རེད། དངོས་འབྲེལ་ལབ་དུས་སྐབས་སུ་དངོས་སུ་ཐད་ཀར་འབྲེལ་བ་གྲུབ་པ་ལ་ཡང་དངོས་འབྲེལ་ཟེར་གཅིག་དང་། དངོས་པོ་གི་འབྲེལ་བ་ལ་ཡང་དངོས་འབྲེལ་ཟེར་ནས་གོ་ཡ་གཉིས་སུ་ཡོད་རེད། རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ། ད་ལྟ་དངོས་མེད་ལ་དངོས་འབྲེལ་གྲུབ་ཟེར་དེ། དངོས་པོ་གི་འབྲེལ་བ་མ་ཡིན་པ། ཐད་ཀར་གྲུབ་པ་ལ་གོ་དགོས་ཀྱི་ཡོད་ས་རེད། མཁན་ཆེན་ངག་དབང་ཆོས་གྲགས་ཀྱིས་གསུངས་པ་ལྟར་བྱས་ན། རེད་བ། འོ་དེ་ལ་ཡང་། འདུག་སེ་བྱས་ནས་གོ་སྟངས་རྣམ་པ་གཉིས་སུ་ཡོད་པ་བྱས། དེ་ནས་གཞུང་རང་གི་ཁོ་རང་ཐོག་ལ་བསམ་བློ་བཏང་ན། ད་ལྟ་འདི་གསུངས་འདུག་ཁོང་གིས། དངོས་མེད་ལ་དངོས་འབྲེལ་གྲུབ་སྟེ་གཞན་དུ་ན་གཅིག་དུ་བྲལ་གྱི་གཏན་ཚིགས་ལ། བསྒྲུབ་བྱའི་དངོས་པོར་མེད་པས་དངོས་འབྲེལ་མི་སྲིད་ཟེར་གསུངས་དུས་སྐབས་ལ། དེ་གི་ཚིག་གཅིག་ལ་ཡང་བསམ་བློ་བཏང་ན། ད་ལྟ་སྐབས་སུ་བབ་པའི་དངོས་འབྲེལ་དེ་དངོས་པོ་གི་འབྲེལ་བ་མ་ཡིན་པ། ཐད་ཀར་གྲུབ་པ་གཅིག་ལ་ཡང་གོ་དགོས་ཀྱི་ཡོད་པ། དེ་འདྲ་ཅིག་འདུག་བསམ་བསམ་འདུག་བ། གང་ཡིན་ཟེར་ན། བསྒྲུབ་བྱའི་དངོས་པོར་མེད་པས། དཔེར་ན་བུམ་པ་ཆོས་ཅན་བདེན་པར་མེད་དེ་རྟེན་ག་རེ་ཟེར་གཅིག་དང་དུ་མ་དང་བྲལ་བའི་ཕྱིར་ཞེས་པའི་སྐབས་སུ་བསྒྲུབ་བྱའི་ཆོས་བདེན་པར་མེད་པ་མེད་དགག་ཡིན་པ་ཡིན་ཙང་དངོས་པོ་ཡོད་མ་རེད། དེ་འདྲ་ཡིན་པ་ལ་བརྟེན་ནས་རྟགས་དང་བསྒྲུབ་བྱའི་ཆོས་གཉིས་ཀྱི་བར་ལ་དངོས་འབྲེལ་མི་སྲིད་ཟེར་ནས་འོ་དེ་འདྲ་གསུངས་ཀྱི་འདུག་བ། བསྒྲུབ་བྱའི་དངོས་པོར་མེད་པས་དངོས་འབྲེལ་མི་སྲིད། དགག་ཆོས་དོན་ལ་མེད་པས་ལྡོག་འབྲེལ་ཡང་མི་སྲིད། དགག་ཆོས་བསྒྲུབ་བྱ་བདེན་པ། དགག་ཆོས་བདེན་པ་དེ་དོན་ལ་མེད་པ་ཡིན་ཙང་དེ་ལ་ཡང་ལྡོག་འབྲེལ་ཡང་མི་སྲིད་ཟེར་ནས་ཁོ་རང་ཚོ་གིས་དེ་འདྲ་བཤད་གནང་གི་འདུག་བ། ད་དེ་སྐབས་ཀྱི་དངོས་འབྲེལ་དེ་དངོས་པོ་གི་འབྲེལ་བ་མ་ཡིན་པ་ཐད་ཀར་གྲུབ་པ་ལ་གོ་བ་བླང་དགོས་ཀྱི་ཡོད་ན། དེ་ནི་མ་འོག་གི་འདི་ནི་མི་འཐད་དེ། དངོས་མེད་ལ་བདག་ཉིད་གཅིག་པའི་དངོས་འབྲེལ་ཡོད་ན་རང་བཞིན་གྱི་དངོས་པོར་འགྱུར་ཞིང་། དེ་ལས་བྱུང་བའི་དངོས་འབྲེལ་ཡོད་ན་རྒྱུ་འབྲས་ཀྱི་དངོས་པོར་འགྱུར་ཟེར་དེ་ལ་ཡང་འགྲེལ་བཤད་དེ་ཏོག་ཙམ་བསྒྱུར་བཅོས་མ་བཏང་རང་བཏང་རེད། ད་དངོས་མེད་ལ་བདག་ཉིད་གཅིག་པའི་དངོས་འབྲེལ་ཡོད་ན་ཟེར་དུས་ཙམ་པ་ལ། དངོས་མེད་ཀྱི་ཆོས་ལ་དོན་དམ་པར་ལ། རེད་བ། དོན་དམ་པར་ལ་དངོས་མེད་ཀྱི་ཆོས་དེ་ལ་བདག་ཉིད་གཅིག་པའི་གི་དངོས་པོ་གི་འབྲེལ་བ་ཡོད་པ་ཡིན་ན། རང་བཞིན་གྱི་དངོས་པོར་འགྱུར་ལབ་དུས་སྐབས་སུ། འབྲེལ་བ་རང་བཞིན་གྱི་དངོས་པོར་འགྱུར་ཟེར་གྱི་ཡོད་མ་རེད་བ། འདི་ད་ཁ་སང་ང་ཞུས་མེད། རང་བཞིན་གྱི་དངོས་པོར་འགྱུར་ཟེར་དེ་འབྲེལ་ཆོས་དང་ཨ་ནི་འབྲེལ་ཡུལ་ཨ་ནི་ཡོད་རེད་བ། འབྲེལ་ཆོས་དང་འབྲེལ་ཡུལ། འབྲེལ་བ་འཇོག་སའི་གི་གཞི་དེ། འབྲེལ་བ་འཇོག་སའི་གི་གཞི་དེ། བྱས་པ་དང་མི་རྟག་པ་ནང་བཞིན་དུ་རང་བཞིན་གྱི་དངོས་པོ་ཆགས་འགྲོ་གི་འདུག་གང་ཡིན་ཟེར་ན། དངོས་མེད་ལ་དངོས་འབྲེལ་དོན་ལ་གྲུབ་འདུག་ཨ། དོན་ལ་གྲུབ་པའི་གི་ཆོས་ཡིན་ན་དངོས་པོ་ཡིན་དགོས་རེད་བ། དེ་འདྲ་དུས་ཙམ་པ་ལ་བདག་ཉིད་གཅིག་པའི་གི་འབྲེལ་བ་གྲུབ་སའི་གི་གཞི་དངོས་མེད་ལྟ་བུ་དེ་ཨ་ནི། རང་བཞིན་གྱི་དངོས་པོ་ཆགས་འགྲོ་གི་འདུག་འོ་འདུག་སེ་བྱས་ནས་རེད། རང་བཞིན་གྱི་དངོས་པོར་འགྱུར་ཞིང་ལ་དེ་སྐབས་སུ་འབྲེལ་ཆོས་དང་ཨ་ནི་འབྲེལ་ཡུལ། འོ་འདི་དངོས་པོ་ཆགས་འགྲོ་གི་འདུག་དཔེར་ན་བྱས་པ་དང་མི་རྟག་པ་དེ་དོན་ལ་ཨ་ནི་རང་བཞིན་གྱི་དངོས་པོ་ཡིན་པ་ནང་བཞིན་དུ་ཨ་ནི་ཁྱོད་རང་གི་དངོས་མེད་ལ་དོན་དམ་པ་ལ་ཡ་བདག་ཉིད་གཅིག་པའི་གི་འབྲེལ་བ་གྲུབ་པ་འདོད་ན་དེ་འབྲེལ་བ་གྲུབ་སའི་གི་གཞི་དེ་རང་བཞིན་གྱི་དངོས་པོ་ཆགས་འགྲོ་གི་འདུག་དེ་ལས་བྱུང་བའི་དངོས་འབྲེལ་ཡོད་ན་ཟེར། ཨ་ནི་དེ་ལ་དེ་བྱུང་གི་འབྲེལ་བ་ཡོད་ཟེར། ཐད་ཀར་གྲུབ་པའི་གི་འབྲེལ་བ་ཡོད་ཟེར་ལབ་ན་གཅིག་དང་དུ་བྲལ་གྱི་གཏན་ཚིགས་དང་བདེན་པར་མེད་པའི་གི་བསྒྲུབ་བྱའི་ཆོས་གཉིས་ཀྱི་བར་རོ་ལ་དེ་ལ་དེ་བྱུང་གི་འབྲེལ་བ་ཡོད་ཟེར་ན། ཨ་ནི་གཏན་ཚིགས་དང་བསྒྲུབ་བྱའི་ཆོས་བདེན་པ་མེད་དགག་ཟེར་ཞིག་ཡོད་རེད་བ། འབྲེལ་བ་གྲུབ་སའི་གི་གཞི་དེ་ཡོད་རེད་བ། འདི་དེ་ག་འདྲ་ཆགས་འགྲོ་གི་འདུག་ཟེར་ན་རྒྱུ་འབྲས་ཀྱི་དངོས་པོ་ཆགས་འགྲོ་གི་འདུག་ཟེར། ག་རེ་ཟེར་ན་དེ་ལ་དེ་བྱུང་གི་འབྲེལ་བ་གྲུབ་སའི་གི་གཞི་ཡིན་པ་ཡིན་ན་ནི་ཨ་ནི་རྒྱུ་འབྲས་ཅིག་དགོས་ཀྱི་འདུག་བ། འདི་འདྲ་ཡིན་དུས་སྐབས་ལ་ཨ་ནི་གཅིག་དུ་བྲལ་གྱི་གཏན་ཚིགས་དང་བསྒྲུབ་བྱའི་ཆོས་བདེན་པར་མེད་པ་གཉིས་པོ་དེ་ཨ་ནི་བར་རོ་ལ་གལ་སྲིད་དེ་ལ་དེ་བྱུང་གི་འབྲེལ་བ་གྲུབ་ན་ཨ་ནི་དེ་གྲུབ་སའི་གི་གཞི་དེ་རྒྱུ་འབྲས་ཀྱི་དངོས་པོ་ཆགས་འགྲོ་གི་འདུག་གལ་སྲིད་དོན་ལ་འདུག་བ། རེད་བ། འོ་འདུག་སེ་བྱས་ནས་གོ་བ་བླང་སྟངས་གཉིས་སུ་དེ་འདྲ་བླང་དགོས་ཀྱི་ཡོད་ས་རེད། རེད་བ། འོ་ཡ། ད་འདི་ཁ་སང་གི་ད་འདི་ཐོག་ལ་རེད། དེ་ད་དེ་རིང་གི་སྐབས་སུ་བབ་པ་དེ་དེ་ནས་མར་བྱས། གཉིས་པ་ལ་གཉིས་ཏེ། ད་དེ་ལ་དེ་བྱུང་གི་འབྲེལ་བ་དགག་པ་དེ་རེད། གཉིས་པ་ལ་གཉིས་ཏེ། རྒྱུ་འབྲས་ཀྱི་རྫས་ལ་འབྲེལ་བ་དགག་རྒྱུ་འབྲས་ཀྱི་རིགས་ལ་འབྲེལ་བ་དགག་ད་རྒྱུ་འབྲས་ཀྱི་རྫས་ལ་འབྲེལ་བ་དགག་ལ་དེ་སྐབས་སུ་རྒྱུ་འབྲས་ཁོ་རང་གི་དངོས་པོ་སྟེང་དུ་འབྲེལ་བ་དགག་ཡོང་གི་རེད། དོན་དམ་པ་ལ། རྒྱུ་འབྲས་ཀྱི་རིགས་ལ་ལ་དེ་སྐབས་སུ་སྤྱི་དེ་རེད། རྒྱུ་འབྲས་གཉིས་ཀ་ལ་ཁྱབ་པའི་གི་སྤྱི། འོ་དེ་གི་ཐོག་ལ་ཡང་འབྲེལ་བ་དེ་དགག་གི་ཡིན་ཟེར། དོན་དམ་པ་ལ། རྒྱུ་འབྲས་དེ་རྫས་ཀྱི་སྟེང་དུ་ཡང་གྲུབ་ཐུབ་ཀྱི་མེད་རེད་ལ། རྒྱུ་འབྲས་ཀྱི་སྤྱི་གི་སྟེང་དུ་ཡང་འབྲེལ་བ་དེ་ཡོང་ཡ་ཡོད་མ་རེད་ཟེར་ནས་དགག་པ་བྱེད་ཀྱི་རེད་བ། ད་དང་པོ་དེ་རེད་དོ། དང་པོ་དེ་ལ་ཡང་། རྒྱུ་འབྲས་རིམ་གྱིས་པ་ལ་འབྲེལ་བ་དགག་པ་དང་། རྒྱུ་འབྲས་རྐྱང་པ་ལ་འབྲེལ་བ་དགག་པ་དང་། ལྟོས་པ་ལ་འབྲེལ་བ་དགག་པ་ཟེར་ནས་དོན་ཚན་གསུམ་གྱི་ཐོག་ནས་རྒྱུ་འབྲས་ཀྱི་རྫས་ལ་འབྲེལ་བ་ཡོད་པ་དེ་དགག་ཡོང་གི་འདུག་བ། ད་དོན་དམ་པ་ལ་ཡང་། རྒྱུ་འབྲས་རིམ་གྱིས་པ་ཟེར་ན་ཙམ་རྒྱུ་འབྲས་སྔ་ཕྱི་རེད་བ། རྒྱུ་འབྲས་སྔ་ཕྱི་བ་ལ་ཡང་དོན་དམ་པ་ལ་འབྲེལ་བ་མི་འདུག་ད་ག་ནང་བཞིན་རྒྱུ་འབྲས་རྐྱང་པ་ལ་དེ་ག་ཚོ་རྒྱུ་རེ་རེ་འབྲས་བུ་རེ་རེ་གི་རྐྱང་པ་ལ་ཡང་འབྲེལ་བ་དེ་མི་འདུག་ལྟོས་པ་ལ་དེ་ག་ཚོ་ཕན་འདོགས་བྱེད་དང་འདོགས་བྱེད་དེ་ལྟ་བུ་ལ་ཡང་འབྲེལ་བ་མི་འདུག་ཟེར་ནས་འོ་འདུག་ཟེར་ནས་སྟོན་གྱི་ཡིན་ས། འོ་དེ་དག་གི་གསུམ་ལས་དང་པོ་ནི། ད་དང་པོ་རྒྱུ་འབྲས་རིམ་གྱིས་པ་ལ་དེ་རེད། རྫས་ཐ་དད་དུས་མཉམ་རྣམས་ལ་དེ་བྱུང་གི་འབྲེལ་བ་མི་སྲིད་ཅིང་ཟེར་རེད། རེད། རྫས་ཐ་དད་ཡིན་པ་ལ་དུས་མཉམ་པའི་གི་ཆོས་ལ་དེ་བྱུང་གི་འབྲེལ་བ་མི་སྲིད། དཔེར་ན། ཀ་བ་དང་བུམ་པ་གཉིས་པོ་རྫས་ཐ་དད་ཡིན་པ་ལ་དུས་མཉམ་ཡོད་རེད། ཁོ་གཉིས་བར་ལ་དེ་བྱུང་གི་འབྲེལ་བ་སྲིད་ཀྱི་མ་རེད། ག་རེ་ཟེར་ན། ཀ་བ་བུམ་པ་ལ་བརྟེན་ནས་བྱུང་བ་མ་རེད་ལ། བུམ་པ་ཀ་བ་ལ་བརྟེན་ནས་བྱུང་བ་མ་རེད། རོ། དེ་ལས་དེ་བྱུང་ཟེར། འོ་དེ་འདྲ་བའི་ཡིན་དུས་ཙམ་པ་ལ་དེ་བྱུང་གི་འབྲེལ་བ་མི་སྲིད་ཟེར། རྫས་ཐ་དད་པའི་གི་ཆོས་དུས་མཉམ་པ་རྣམས་ལ་དེ་བྱུང་གི་འབྲེལ་བ་མི་སྲིད་ཟེར། དཔེར་ན་ཀ་བ་དང་བུམ་པ་རྫས་ཐ་དད་དུས་མཉམ་པའི་གི་ཆོས་ལ་དེ་བྱུང་གི་འབྲེལ་བ་མི་སྲིད་པ་ནང་བཞིན་རེད། མ་ཚད་ཅིང་མ་ཚད་དུས་མི་མཉམ་པའི་གི་མེ་དུ་ལྟ་བུ་ལ་ཡང་དེ་བྱུང་གི་འབྲེལ་བ་དོན་ལ་མ་གྲུབ་ཟེར་དུས་ཙམ་པ་ལ། དུས་མི་མཉམ་པའི་མེ་དུ་ལྟ་བུ་ཟེར་དུས་ཙམ་པ་ལ་རྒྱུ་འབྲས་ཀྱི་སྟེང་དུ་བཤད་ཀྱི་ཡོད་རེད། ད་མེ་དུ་ཡིན་པ་ལ་ཨ་ནི་དུས་མཉམ་པ་དེ་ཡོད་ད་ཡོད་རེད་བ། མེ་དུ་ལྟ་བུ་དཔེར་ན་ཤར་ཕྱོགས་ཀྱི་དུ་བ་དང་ལྷོ་ཕྱོགས་ཀྱི་མེ་གཉིས་པོ་དེ་དུས་མཉམ་དུ་ཡོང་སྲིད་ཀྱི་རེད་བ། ད་ལྟ་དུས་མི་མཉམ་པ་ཟེར་དེ་འདི་ཟེར་གྱི་ཡོད་མ་རེད། དུ་བ་དང་མེ་ཡོད་ཚད་ཐམས་ཅད་དུས་མི་མཉམ་ཟེར་སྐད་ཆ་མ་རེད། ད་ལྟ་རྒྱུ་འབྲས་གྱུར་པའི་གི་མེ་དང་དུ་བ་གཉིས་པོ་དེ་དུས་མི་མཉམ་པ་རེད་བ། རྒྱུ་འབྲས་གྱུར་པའི་གི་དུ་བ་དང་མེ་གཉིས་པོ་དེ། ཨ་ནི་དེ་ལྟ་བུའི་གི་མེ་དང་དུ་བ་ལྟ་བུ་ལ་ཡང་དེ་བྱུང་གི་འབྲེལ་བ་དོན་ལ་མ་གྲུབ་ཟེར། དོན་དམ་པ་ལ་ཡང་དེ་བྱུང་གི་འབྲེལ་བ་དེ་གྲུབ་པ་མ་རེད། ད་དུས་མཉམ་པའི་གི་རྫས་ཐ་དད་ཆོས་ཡིན་ན་ཡང་དེ་བྱུང་གི་འབྲེལ་བ་དོན་ལ་གྲུབ་པ་ཡོད་མ་རེད་ཟེར། གཉིས་ཀ་ལ་སྦྱར་རེད། དོན་ལ་ཟེར་དེ་རེད་བ། དོན་དམ་པར་ལ་ རྫས་ཐ་དད་དུས་མཉམ་པའི་གི་ཆོས་ཀ་བ་བུམ་པ་ལྟ་བུ། ཡང་ན་ནི་ཤར་ཕྱོགས་ཀྱི་མེ་དང་ནུབ་ཕྱོགས་ཀྱི་དུ་བ་ལྟ་བུ་དེ་གཉིས་ལ་ཡང་དེ་བྱུང་གི་འབྲེལ་བ་མི་འགྲུབ། དེ་བྱུང་མི་སྲིད། དུས་མི་མཉམ་པའི་གི་རྒྱུ་འབྲས་སུ་གྱུར་པའི་གི་མེ་དང་དུ་བ་ལྟ་བུ་ལ་ཡང་དོན་དམ་པ་ལ་དེ་བྱུང་གི་འབྲེལ་བ་མི་འགྲུབ། ད་རྒྱུ་མཚན་བཤད་རེད། རྒྱུ་མཚན་ནི། ད་འདི་སྐབས་སུ་རྒྱུ་མཚན་འདི་བཤད་ཀྱི་འདུག་རྒྱུ་མེ་ཡོད་པའི་དུས་སུ་ཟེར་ད་འོག་གི་འདི་བཤད་ཀྱི་འདུག་དུས་མི་མཉམ་པའི་མེ་དུ་ལྟ་བུ་ལ་ཟེར་གྱི་འདི་ལ་རྒྱུ་མཚན་བཤད་ཀྱི་འདུག་རྒྱུ་མེ་ཡོད་པའི་དུས་སུ་འབྲས་བུ་དུ་བ་མ་སྐྱེས། དུ་བ་སྐྱེས་པའི་དུས་སུ་རྒྱུ་མེ་འགགས་ཟིན། རེད་བ་ཡ། ཁོ་གཉིས་རྒྱུ་འབྲས་ཁས་བླངས་དགོས་དུས། ཨ་ནི་མེ། འབྲས་བུ་དུ་བའི་གི་རྒྱུ་མེ་ཁོ་རང་ཡོད་པའི་སྐབས་སུ་འབྲས་བུ་དུ་བ་དེ་སྐྱེས་ཡོད་མ་རེད། འབྲས་བུ་དུ་བ་དེ་སྐྱེས་ཡོང་པའི་སྐབས་སུ་རྒྱུ་མེ་དེ་འགགས་ཚར་རེད། འོ་རྒྱུ་མེ་འགགས་ཟིན་ནས་དངོས་པོར་མེད་ཟེར་དུས་ཙམ་པ་ལ་དངོས་མེད་དུ་ཆགས་སོང་བ་རེད་གོ། དངོས་པོ་མེད་པ་རེད། ཞིག་ཟིན་པ་རེད། དེ་འདྲ་ཡིན་དུས་དངོས་པོར་མེད་པས་གང་རུང་གཅིག་དངོས་པོར་ཡོད་ཚེ་ཅིག་ཤོས་དངོས་པོར་མེད་པའི་ཕྱིར་ཟེར་བ། གང་རུང་གཅིག་དངོས་པོར་ཡོད་ཚེ་མེ་དངོས་པོར་ཡོད་པའི་ཚེ། ཨ་ནི་འབྲས་བུ་དུ་བ་དེ་དངོས་པོར་མེད། འབྲས་བུ་དུ་བ་དངོས་པོར་ཡོད་པའི་ཚེ། རྒྱུ་མེ་དངོས་པོར་མེད། བྱས་ཙང་གང་རུང་གཅིག་དངོས་པོར་ཡོད་ཚེ་ཅིག་ཤོས་དངོས་པོར་མེད་ཟེར་ཏེ་གཉིས་ཀ་ལ་སྦྱར་རེད་བ། རྒྱུ་མེ་དངོས་པོ་ཉིད་དུ་གྲུབ་པའི་སྐབས་སུ་ཁོ་རང་གི་འབྲས་བུ་དུ་བ་དེ་མ་སྐྱེས་པ་ཡིན་ཙང་དངོས་པོར་མེད། འབྲས་བུ་དུ་བ་དེ་སྐྱེས་ཚར་ནས་དངོས་པོར་གྲུབ་པའི་སྐབས་སུ་ཁོ་རང་གི་རྒྱུ་མེ་དེ་འགགས་ཟིན་པ་ཡིན་ཙང་དངོས་པོར་མེད་ཟེར་ནོ། གང་རུང་གཅིག་དངོས་པོར་ཡོད་ཚེ་ཅིག་ཤོས་དངོས་པོར་མེད་པའི་ཕྱིར་ཟེར་ནོ། འདུག་སེ་བྱས་ནས་འགྲོ་ཡ་རེད་དོ། ད་འདི་ག་བ་ལ་གསུང་གི་ཡོད་རེད་ཟེར། དུས་མི་མཉམ་པའི་གི་མེ་དུ་ལྟ་བུ་ལ། དུས་མི་མཉམ་པའི་གི་རྒྱུ་འབྲས་སྔ་ཕྱི་གི་སྟེང་དུ། འོ། དེ་བྱུང་གི་འབྲེལ་བ་མི་འགྲུབ་པའི་གི་རྒྱུ་མཚན་དེ་བཤད་ཀྱི་ཡོད་རེད། རྫས་ཐ་དད་དུས་མཉམ་ལ་དེ་བྱུང་གི་འབྲེལ་བ་མི་སྲིད་ཟེར་གསུངས་པ་མ་གཏོགས། སྒྲུབ་བྱེད་འདྲ་ཞིག་ད་ལྟ་འདི་ནང་ལ་གང་ཡང་མི་འདུག་ཨ། འོ་འདུག་སེ་བྱས་ནས། གང་རུང་གཅིག་དངོས་པོ་ཡོད་ཚེ་ཅིག་ཤོས་དངོས་པོར་ཡང་མེད་པའི་ཕྱིར། འགྲེལ་པ་བརྟག་པ་ལས། ན་འགྲེལ་བརྟག་ལས། རྒྱུ་དང་འབྲས་བུའི་དངོས་པོ་ཡང་། དེ་གཉིས་ལྷན་ཅིག་མི་གནས་པ། གཉིས་ལ་གནས་པ་ཇི་ལྟར་འགྲུབ། གཉིས་ལ་མི་གནས་ཇི་ལྟར་འབྲེལ་ཞེས་གསུངས་པའི་ཕྱིར། འོ་ད། རྒྱུ་དང་འབྲས་བུ་གི་དངོས་པོ་གི་འབྲེལ་བ་འདི་གཉིས་ཡང་ཟེར། རྒྱུ་དང་འབྲས་བུའི་དངོས་པོ་ཡང་ཟེར། ཡང་སྒྲ་འདི་ད་ལྟ་སྐབས་སུ་བབ་པ་ཅིག་གོ་བ་ལ་མ་བླངས་ན་འགྲིག་ས་རེད། རྒྱུ་དང་འབྲས་བུ་གི་དངོས་པོ་དེ་གཉིས་ཟེར་ཏེ་ད་དེ་ལ་དེ་བྱུང་གི་འབྲེལ་བ་དེ་རེད་བ། དེ་གཉིས་ལྷན་ཅིག་མི་གནས་ཟེར། རྒྱུ་དང་འབྲས་བུའི་དངོས་པོ་དེ་དང་པོ་དེ་གཉིས་ཟེར། རྒྱུ་དང་འབྲས་བུའི་དངོས་པོ་དེ་གཉིས་ཟེར་བ། རྒྱུ་དང་འབྲས་བུའི་དངོས་པོ་དེ་གཉིས་ལྷན་ཅིག་མི་གནས། དཔེར་ན་ནི། རྒྱུ་དང་འབྲས་བུ་སུ་གྱུར་པའི་གི་དངོས་པོ་དེ་གཉིས་པོ་དེ་ལྷན་ཅིག་ཏུ་གནས་ཀྱི་མ་རེད་བ། གཅིག་ཡོད་པའི་སྐབས་སུ་གཅིག་མེད་པ་ཆགས་ཀྱི་རེད་བ། ད་ལྟ་རང་གོང་དུ་ཞུས་ཡིན་པ། འོ་དེ་ནང་བཞིན། རྒྱུ་ཡོད་པའི་སྐབས་སུ་འབྲས་བུ་མེད། འབྲས་བུ་ཡོད་པའི་སྐབས་སུ་རྒྱུ་མེད་པ་ཆགས་དུས་སྐབས་སུ་བྱས་དང་རྒྱུ་འབྲས་གྲུབ་པའི་དངོས་པོ་དེ་གཉིས་ཡང་ལྷན་ཅིག་ཏུ་མི་གནས་ཟེར་བ། དེ་ཡང་སྒྲ་དེ་གལ་སྲིད་གོ་གི་ཡོད་ན། རྒྱུ་དང་འབྲས་བུའི་དངོས་པོ་དེ་གཉིས་ཡང་ཟེར་ནས་ཡང་དེ་རྗེས་ལ་བཙུགས་དགོས་འདུག་ད་ནམ་རྒྱུན་གྱི་ཡང་སྒྲ་ཞིག་རྒྱབ་སྟངས་བཅོས་རོགས། འདི་གི་གོ་བ་འདི་ད་ལྟ་འདི་ནང་ལ་ཕལ་ཆེར་ཡོང་ཐབས་མི་འདུག་དེ་འདྲ་དུས་ཙམ་པ་ལ་ཡང་སྒྲ་དེ་གོ་བ་མ་བླངས་པ་ཡིན་ན་ཡང་། རྒྱུ་དང་འབྲས་བུའི་དངོས་པོ་དེ་གཉིས་ལྷན་ཅིག་མི་གནས། མཉམ་དུ་དུས་གཅིག་ཏུ་གནས་ཀྱི་མ་རེད། གཉིས་ལ་གནས་པ་ཇི་ལྟར་འགྲུབ་ཟེར། བྱས་ཙང་། དེ་འདྲ་ཡིན་དུས་ཙམ་པ་ལ། རྒྱུ་དང་འབྲས་བུའི་དངོས་པོ་དེ་ལྷན་ཅིག་ཏུ་གནས་པ་མི་སྲིད་པ་ཡིན་དུས་ཙམ་པ་ལ། ཨ་ནི་རྒྱུ་དང་འབྲས་བུ་དེ། ཨ་ནི། གཉིས་ལ་གནས་པ་ཇི་ལྟར་འགྲུབ་སོང་། དེ་འདྲ་ཡིན་དུས་འདི་གཉིས་ལ་གནས་པ་དེ་ག་འདྲས་སུ་འགྲུབ་ཀྱི་ཡིན་པ། གལ་སྲིད་གཉིས་ལ་མི་གནས་ན་ཇི་ལྟར་འབྲེལ་ཟེར། གལ་སྲིད་ལྷན་ཅིག་ཏུ་གཉིས་དེ་མཉམ་དུ་མི་གནས་པ་ཡིན་ན་ནི་ཁོ་གཉིས་འབྲེལ་བ་རེད་ཟེར་ནས་ག་འདྲས་ཅིག་འབྲེལ་གྱི་ཡིན་པ། ག་འདྲས་ཅིག་བཟོ་གི་ཡིན་པ་རེད་བ། མཉམ་དུ་མེད་ན་ནི་ཨ་ནི་དེ་བྱུང་གི་འབྲེལ་བ་ཡོང་ཡ་ཡོད་མ་རེད། མཉམ་དུ་མི་གནས་ན་ཡོང་ཡ་ཡོད་མ་རེད། མཉམ་དུ་གནས་ན་ཡང་འབྲེལ་བ་སྲིད་ཀྱི་ཡོད་མ་རེད། རྫས་ཐ་དད་དུས་མཉམ་པའི་གི་ཆོས་ལ་འབྲེལ་བ་རྩ་ནས་སྲིད་ཀྱི་ཡོད་མ་རེད། ཨ་ནི་ཆོས་ཉིད་མེད་ན་ནི། འབྲེལ་བ་ཡོང་ནས་ཡོང་ཐབས་ཡོད་མ་རེད། བྱས་ཙང་སྔ་ཕྱི་རིམ་གྱིས་བར་ལ་ཡང་འབྲེལ་བ་མེད། དུས་མཉམ་པ་ལ་ཡང་འབྲེལ་བ་ཡོང་གི་མི་འདུག་ཟེར། འོ་དེ་གསུངས་འདུག་གཉིས་ལ་མི་གནས་ཇི་ལྟར་འབྲེལ་ཟེར། གཉིས་ལ་མི་གནས་པ་ཡིན་ན་ནི་འབྲེལ་བ་གི་དོན་ཚང་གི་ཡོད་མ་རེད། ཇི་ལྟར་འབྲེལ་ཟེར། གཉིས་ལ་གནས་ན་ནི་འབྲེལ་བ་ག་འདྲ་སེ་གྲུབ་ཐུབ་ཀྱི་རེད། ཁོ་གཉིས་རྫས་ཐ་དད། ཨ་ནི་དུས་མི་མཉམ་པ། ག་ས་རྫས་ཐ་དད་དུས་མཉམ་པ་ཡིན་ན་ནི་ཁོ་གཉིས་བར་ལ་འབྲེལ་བ་ཡོང་སྲིད་ཀྱི་ཡོད་མ་རེད། འོ་དེ་གསུངས་འདུག་ཞེས་གསུངས་པའི་ཕྱིར་རོ། དེ་ནས་གཉིས་པ་ནི། ད་འདིར་བ། རྒྱུ་འབྲས་རྐྱང་པའི་སྟེང་དུ་འབྲེལ་བ་དགག་པ་དེ། གཉིས་པ། གལ་ཏེ་འབྲེལ་བ་ནི་ཆོས་ཉིད་ལ་ལྟོས་མི་དགོས་ཀྱི། ཟེར་འདི་ལ་ཤད་ཅིག་ཡོད་ན་ཡག་པོ་ཟེར་རོ། འབྲེལ་བ་ནི་ཆོས་ཉིད་ལ་ལྟོས་མི་དགོས་ཀྱི། མེ་དུ་སོ་སོ་བ་རེ་རེའི་སྟེང་དུ་གཉིས་ཆར་གྱི་འབྲེལ་བ་གྲུབ་པ་ཡིན་ནོ། གཉིས་ཆར་གྱི་འབྲེལ་བ་ནི་དེ་བྱུང་གི་འབྲེལ་བ་ཟེར་རེད། ཐག་རིང་པོ་ཞིག་འགྲོ་གི་མ་རེད། གཉིས་ཆར་གྱི་འབྲེལ་བ་ལ་དེ་ག་སོ་ཡང་འབྲེལ་བ་གི་མིང་གཞན་དག་ཅིག་སླེབས་སོང་། དེ་ག་རེ་ཡིན་ན་བསམ་གྱི་རེད། གཉིས་ཆར་གྱི་འབྲེལ་བ་ལབ་ན་དེ་བྱུང་གི་འབྲེལ་བ། དེ་བྱུང་གི་འབྲེལ་བ་གྲུབ་པ་ཡིན་ནོ་ཞེ་ན། ད་ཁོང་ཚོ་གིས་ལབ་ཀྱི་འདུག་ཡང་། གལ་སྲིད་དེ་འདྲས་ལབ་ན་ལ་རེད། གལ་སྲིད་འབྲེལ་བ་ཟེར་ཡ་དེ་ཆོས་ཉིད་ཀྱི་སྟེང་དུ་བཞག་དགོས་མ་རེད་ཟེར་བ། ཆོས་ཉིད་ལ་ལྟོས་མི་དགོས་ཀྱི། ཆོས་ཉིད་ཀྱི་སྟེང་དུ་བཞག་དགོས་མ་རེད། མེ་དུ་སོ་སོ་བ་རེ་བའི་སྟེང་དུ། རྒྱུ་མེ་དང་འབྲས་བུ་དུ་བ་སོ་སོ་བ་རེ་རེ་གི་སྟེང་དུ། གཉིས་ཆར་གྱི་འབྲེལ་བ་ལབ་ན་འདོད་འབྱུང་གི་འབྲེལ་བ་སྒྲུབ་ཀྱི་རེད་ཟེར་དེ་འདྲ་ཞིག་ལབ་པ་ཡིན་ན་ཟེར། ད་དེ་འདྲ་དུས་ཙམ་པ་ལ་རྒྱུ་མེའི་སྟེང་དུ་ཡང་འདོད་འབྱུང་གི་འབྲེལ་བ་སྒྲུབ། འབྲས་བུ་དུ་བའི་གི་སྟེང་དུ་ཡང་འདོད་འབྱུང་གི་འབྲེལ་བ་སྒྲུབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཕན་ཚུན་ལྟོས་ནས་སྒྲུབ་དགོས་ཡ་གང་ཡང་མེད། དེ་འདྲ་ཡིན་དུས་ཆོས་ཉིད་ཡོད་དགོས་ཡ་གང་ཡང་མེད། ཆོས་ཉིད་མེད་པ་ཡིན་ན་ཡང་འདོད་འབྱུང་གི་འབྲེལ་བ་སྒྲུབ་ཡ་ཡོད་རེད་ཟེར་ནས་འོ་དེ་འདྲ་ཅིག་ལབ་སོང་ན་ས། དམ་བཅའ་དེ་འདྲ་ཅིག་བྱས་སོང་པ་ཡིན་ན། འདི་ནི་མི་འཐད་དེ། འོ་དེ་འདྲ་ཅིག་ལྟོས་པ་དེ་རྩ་བ་རང་ནས་འཐད་ཀྱི་མ་རེད། འདི་ནི་མི་འཐད་དེ། འབྲེལ་མེད་ཀྱི་ཆོས་མེད་པར་ཐལ་བ་དང་། ཕན་ཚུན་ལྟོས་མེད་ཀྱི་མེ་དུ་སོ་སོ་བ་གཅིག་མཐོང་བ་ན་གཉིས་ཆར་གྱི་འབྲེལ་བ་ངེས་པར་ཐལ་བ་དང་། ཕན་ཚུན་ལྟོས་པ་མེད་ཀྱང་རྒྱུ་འབྲས་ཡིན་ན་འབྲས་རྟགས་དང་རྒྱུ་མ་དམིགས་པའི་གཏན་ཚིགས་རྣམས་གོ་བྱེད་མ་ཡིན་པར་ཐལ་བའི་སྐྱོན་ཡོད་པའི་ཕྱིར། འདི་ལ་ཡང་སྐྱོན་གསུམ་བཏང་གནང་གི་འདུག་བ། གལ་སྲིད་མེ་དང་དུ་བ་རེ་རེའི་སྟེང་དུ་འདོད་འབྱུང་གི་འབྲེལ་བ་དེ་གྲུབ་སོང་པ་ཡིན་ན། དེ་ལྟ་བུའི་གི་སྐྱོན་གསུམ་ཡོང་གི་འདུག་ག་འདྲ་རེད་ཟེར་ན། འབྲེལ་མེད་ཀྱི་ཆོས་མེད་པར་ཐལ། འོ་ན་འཇིག་རྟེན་འཛམ་བུ་གླིང་འདི་ནང་ལ་ཟེར་ན་ཡང་འདྲ་འདུག་གང་ལྟར་ཤེས་བྱ་ལ་ཡང་འབྲེལ་བ་མེད་པའི་གི་ཆོས་རྩ་བ་ནས་མི་འདུག་ཟེར་བ། འབྲེལ་བ་མེད་པའི་གི་ཆོས་རྩ་བ་ནས་མི་འདུག་ནམ་རྒྱུན་བྱས་ན་ཀ་བ་དང་བུམ་པ་དེ་འབྲེལ་མེད་ཀྱི་ཆོས་རེད་བ། ཨ་ནི། ཡིན་པ་ཡིན་ན་ཡང་ཁྱོད་རང་ལྟར་དུ་དུ་བ་དང་མེ་རེ་རེ་བའི་སྟེང་དུ་འདོད་འབྱུང་གི་འབྲེལ་བ་སྒྲུབ་ཀྱི་ཡོད་པ་ཡིན་ན་ནི། དེ་ནི། ཆོས་ཉིད་ལ་ལྟོས་མི་དགོས་པ་ཆགས་སོང་རེད། ཆོས་ཉིད་ལ་ལྟོས་མི་དགོས་པ་ཡིན་ན་ཀ་བ་ལ་ཡང་འདོད་འབྱུང་གི་འབྲེལ་བ་སྒྲུབ། བུམ་པ་ལ་ཡང་འདོད་འབྱུང་གི་འབྲེལ་བ་སྒྲུབ། འོ་ད་དེ་དང་དེ་ལ་སོགས་པའི་གི་ཆོས་ཐམས་ཅད་ལ་འདོད་འབྱུང་གི་འབྲེལ་བ་སྒྲུབ་ཡོང་དུས། འབྲེལ་བ་མེད་པའི་གི་ཆོས་ཤེས་བྱ་ལ་སྲིད་ས་མ་རེད། འབྲེལ་མེད་ཀྱི་ཆོས་མེད་པར་ཐལ། འོ་ད་ཆོས་ཐམས་ཅད་ལ་འབྲེལ་བ་ཡོད་པ་ཆགས་འགྲོ་ས་རེད་ཟེར། དོན་དག་རྡོག་རྡོག་འདི་གསུང་གི་ཡོད་རེད་བ། འབྲེལ་མེད་ཀྱི་ཆོས་མེད་པར་ཐལ་ལ་འདི་སྐབས་སུ་འབྲེལ་བ་མེད་པའི་གི་ཆོས་རྩ་བ་ནས་མེད་པར་ཐལ་བའི་གི་སྐྱོན་འདུག་མདོར་ན་ཆོས་ཐམས་ཅད་འབྲེལ་བ་ཡོད་པ་ཆགས་འགྲོ་གི་འདུག་ཕན་ཚུན་ལྟོས་མེད་ཀྱི་མེ་དུ་སོ་སོ་བ་གཅིག་མཐོང་བ་ན་གཉིས་ཆར་གྱི་འབྲེལ་བ་ངེས་པར་ཐལ་བ། འོ་ད་རྟོག་པ་གི་འདི་ཡང་རེད་བ། ཡུལ་ལ་ཡང་དེ་འདྲ་ཐལ། ཡུལ་ཅན་གྱི་ཡང་མེ་དང་དུ་བ་སོ་སོ་བ་གཅིག་མཐོང་བ་ལ་འདི་སྐབས་སུ་མེ་མཐོང་ན་ཡང་འདྲ། དུ་བ་མཐོང་ན་ཡང་འདྲ་རེད་བ། མེ་དུ། ལྟོས་མེད་ཀྱི་མེ་དུ་ལ་འདི་ལྟོས་མེད་ཀྱི་མེ་དུ་ལ་འདི་སྐབས་སུ་དཔེར་ན་ལྷོ་ཕྱོགས་ཀྱི་ག་རེ། ད་ལྟོས་མེད་ཀྱི་ལ་འདི་སྐབས་སུ་གང་ལྟར་ལྟོས་མི་དགོས་པའི་གི་ཤར་ཕྱོགས་ན་ཡོད་པའི་གི་མེ་དང་ནུབ་ཕྱོགས་ན་ཡོད་པའི་གི་དུ་བ་ལྟ་བུ། གང་ལྟར་ཡང་མེ་དང་དུ་བ་གཉིས་པོ་སོ་སོ་གཅིག་མཐོང་བ་ན་ལ་འདི་སྐབས་སུ་གང་རུང་གཅིག་མཐོང་བ་ན། ཡང་ན་རྐྱང་པ་རེ་རེ་ནས་མཐོང་བ་ན་ཟེར་བ། མཐོང་བ་ན། སོ་སོ་གཅིག་མཐོང་བ་ན་གང་རུང་གཅིག་མཐོང་བ་ན་གཉིས་ཆར་གྱི་འབྲེལ་བ་ལ་འདི་སྐབས་སུ། དེ་ལ་འདོད་འབྱུང་གི་འབྲེལ་བ་ངེས་པར་ཐལ་བ་ཟེར་ན། དེ་ནི་གང་ཟག་འདི་གི་རྒྱུད་ལ་ཡ་ཨ་ནི་འདོད་འབྱུང་གི་འབྲེལ་བ་ངེས་པར་ཐལ་བའི་གི་སྐྱོན་དེ་འདྲ་སླེབས་ཀྱི་འདུག་རེད་བ། མེ་མཐོང་ཡོང་དུས་སྐབས་སུ་ཡང་འདོད་འབྱུང་གི་འབྲེལ་བ་ངེས་པར་ཐལ་བའི་སྐྱོན། དུ་བ་མཐོང་ཡོང་དུས་སྐབས་སུ་ཡང་དེ་ལ་འདོད་འབྱུང་གི་ཨ་ནི་འབྲེལ་བ་ངེས་པར་ཐལ་བའི་གི་སྐྱོན་དེ་འདྲ་སླེབས་ཀྱི་འདུག་རྒྱུ་མཚན། མེ་ཁོ་རང་གི་སྟེང་དུ་ཡང་འདོད་འབྱུང་གི་འབྲེལ་བ་གྲུབ་པ་ཁྱོད་རང་གིས་འདོད་པའི་ཕྱིར། རྒྱུ་མཚན། དུ་བ་གི་ལྟ་བུ་ཡང་འབྲེལ་བ་གྲུབ་པ་ཁྱོད་རང་གིས་འདོད་པའི་ཕྱིར། དེ་འདྲ་དུས་ཙམ་པ་ལ་མེ་མཐོང་ན་ཡང་འདོད་འབྱུང་གི་འབྲེལ་བ་ངེས། དུ་བ་མཐོང་ན་ཡང་འདོད་འབྱུང་གི་འབྲེལ་བ་ངེས་པར་ཐལ་བའི་གི་སྐྱོན་དེ་འདྲ་ཡོང་གི་འདུག་ཟེར། འདུག་གཉིས་བྱས། དེ་ནས་གསུམ་པ་དེ་ག་རེ་རེད། ཕན་ཚུན་ལྟོས་པ་མེད་ཀྱང་རྒྱུ་འབྲས་ཡིན་ན་ཟེར་བ་འདི་རེད། གལ་སྲིད་ཆོས་གཉིས་པོ་ལ་ཕན་ཚུན་ལྟོས་པ་མེད་ཀྱང་ད་དུང་རྒྱུ་འབྲས་ཡིན་ཟེར་འདོད་ཀྱི་ཡོད་ན། ད་ཀ་བ་དང་བུམ་པ་ལྟ་བུ་དེ་ཆགས་འགྲོ་གི་རེད། དེ་ནི་ཕན་ཚུན་ལྟོས་པ་མེད་ཀྱང་རྒྱུ་འབྲས་ཡིན་ན། འབྲས་རྟགས་དང་རྒྱུ་མ་དམིགས་པའི་གཏན་ཚིགས་རྣམས། འབྲས་རྟགས་ཡང་དག་ཅིག་ཡོད་རེད་བ། དུ་ལྡན་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་གི་འབྲས་རྟགས་ཡང་དག་དང་། རྒྱུ་མ་དམིགས་པའི་གཏན་ཚིགས་ལ་དེ་སྐབས་སུ་མེ་མེད་མཚན་ལྡན་གྱི་རྒྱ་མཚོ་ན་ཆོས་ཅན། འབྲས་བུ་དུ་བ་མེད་དེ། རྒྱུ་མེ་མ་དམིགས་པའི་ཕྱིར་ཞེས་པའི་གི་གཏན་ཚིགས་རྣམས། གོ་བྱེད་མ་ཡིན་པར་ཐལ་བའི་སྐྱོན་འདུག་ཟེར་ལ་དེ་སྐབས་སུ་རྒྱུ་འབྲས་རྟོགས་པར་བྱེད་པའི་གི་རྟགས་ཡང་དག་མ་ཡིན་པར་ཐལ་བའི་གི་སྐྱོན་འདུག་གོ་བྱེད་ལབ་ན་གཏན་ཚིགས་ཡང་དག་རྒྱུ་འབྲས་སྒྲུབ་པའི་གི་རྟགས་ཡང་དག་རྒྱུ་འབྲས་ཧ་གོ་བར་བྱེད་པའི་གི་གཏན་ཚིགས་ཡང་དག་མ་ཡིན་པར་ཐལ་བའི་གི་སྐྱོན་འདུག་གོ་བྱེད་ལབ་ནི་གཏན་ཚིགས་ཡང་དག་ལ་གོ་བཞག་ན་འགྲིག་གི་རེད། གཏན་ཚིགས་ཡང་དག་མ་ཡིན་པར་ཐལ་བའི་གི་སྐྱོན་ཡོད་པའི་ཕྱིར་ཏེ། འབྲས་རྟགས་ལས་འདི་ཡང་འབྲེལ་བ་བརྟག་པ་ནང་ལོགས་ལ། དེ་མེད་པ་ཡང་ཡོད་པའི་ཕྱིར་གཅིག་ལ་འདུག་པ་འབྲེལ་བ་ན་ཅེས་གསུངས་པའི་ཕྱིར། གལ་སྲིད་རྒྱུ་འབྲས་ཕན་ཚུན་ལྟོས་པ་མེད་པ་ཡིན་ན་ཡང་འདི་ལ་འབྲེལ་བ་ཡོད་ཟེར་ལབ་ན་ནི། དེ་ནི་གཅིག་ལ་འདུག་པ་འབྲེལ་བ་མེད་ཟེར་དུས་ཙམ་པ་ཆོས་གཅིག་ལ་ཡ། འདུག་པ་ཟེར་ཆོས་གཅིག་རེ་རེ་བའི་སྟེང་དུ་ལ། དེ་འདྲ་ཞིག་འདུག་པ་ཡིན་ན་ནི། དེ་ནི་འབྲེལ་བ་མེད་པའི་གི་ཆོས་རྩ་བ་ནས་མེད་པར་ཐལ་བའི་གི་སྐྱོན་འདུག་ཟེར་གྱི་ཡོད་ས་རེད་བ། གཅིག་ལ་འདུག་པ་འབྲེལ་བ་མེད་ཟེར་དུས་ཙམ་པ་ལ། ཕན་ཚུན་ལྟོས་པ་མེད་པའི་གི་ཆོས་ལ་ཡང་འབྲེལ་བ་ཡོད་པ་ཁྱོད་རང་གིས་འདོད་པའི་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། གཅིག་ལ་འདུག་པ་ཆོས་རེ་རེ་གི་སྟེང་དུ་ཡང་འབྲེལ་བ་འདུག་པ་ཁས་བླངས། དེ་འདྲ་ཡོད་པ་ཡིན་ན་འབྲེལ་བ་མེད་ལ། འཇིག་རྟེན་འཛམ་བུ་གླིང་འདི་ནང་ལ་ཟེར་ན་རེ་ཤེས་བྱ་ལ་ཡང་འབྲེལ་བ་མེད་པའི་གི་ཆོས་རྩ་ནས་སྲིད་ས་མ་རེད་ཟེར་ནས་དེ་འདྲ་ཅིག་དགག་པ་བརྒྱབ་གནང་འདུག་ཟེར་བ། འདི་འདྲ་གསུངས་པ་མིན་འགྲོ། ད་དེ་དངོས་བསྟན་གྱི་གཞུང་གོང་འོག་བསྒྲིགས་ནས། ཨ་ནི་ལུང་འདི་དགོངས་པ་བཀྲལ་དགོས་ན་འདི་འདྲ་ཅིག་བཀྲལ་ན་མ་གཏོགས་ད་དངོས་གནས་ཡང་འབྲེལ་བ་བརྟག་པ་ཁོ་རང་རང་གི་སྐབས་སུ་ལ་ད་འགྲེལ་བཤད་ག་འདྲ་ཅིག་ཡོད་མེད་ཞུ་ཡ་མི་འདུག་གང་ཡིན་ཟེར་ན་འབྲེལ་བ་བརྟག་པ་དེ་བྱས་རག་གི་མི་འདུག་བྱས་ཙང་དེ་མེད་པ་ཡང་ཡོད་པའི་ཕྱིར་ལ་འདི་སྐབས་སུ། ཕན་ཚུན་ལྟོས་པ་མེད་པ་ཡིན་ན་ཡང་འབྲེལ་བ་དེ་གྲུབ་པ་ཁྱོད་རང་གིས་འདོད་པའི་ཕྱིར་ན་གཅིག་ལ་འདུག་པ། ཆོས་གང་ཡང་རུང་བ་གཅིག་ལ་ཡང་འབྲེལ་བ་ཡོད་པ་ཁྱོད་རང་གིས་འདོད་སོང་། དེ་འདྲ་ཡིན་པ་ཡིན་ན་འབྲེལ་བ་མེད། འབྲེལ་བ་མེད་པའི་གི་ཆོས་ཙམ་ཡང་མེད་པ་ཐལ་བའི་སྐྱོན་འདུག་དེ་འདྲ་ཅིག་འགྲེལ་བཤད་བྱས་བཞག་ན། གོང་དེ་ད་མཐུན་འགྲོ་གི་འདུག་བ། ཡིན་ན་དངོས་བསྟན་གྱི་ད་ག་རང་ཡིན་མིན་ད་ཞུ་ཡས་མི་འདུག་བ། གཏན་འཁེལ་བྱེད། འོ་ཡ། ཞེས་གསུངས་པའི་ཕྱིར། ཅེས་གསུངས་པའི་ཕྱིར། ད་གསུམ་པ་ལ་གཉིས་ཏེ། ད་འདི་རེད། ལྟོས་པ་ལ་འབྲེལ་བ་དགག་པ་ཟེར་དེ་རེད། གསུམ་པ་ལ་གཉིས་ཏེ། ཕན་འདོགས་པ་ལ་འབྲེལ་བ་དགག་མེད་ན་མི་འབྱུང་བ་ལ་འབྲེལ་བ་དགག་འི་ཟེར་མ་ཡིན་པ། ལ་ཟེར་སྦྱར་བཞིན་སྟབས་བདེ་ཡོད་རེད། ཕན་འདོགས་པ་ལ་འབྲེལ་བ་དགག་མེད་ན་མི་འབྱུང་བ་ལ་འབྲེལ་བ་དགག་ཟེར་ནས་འོ་འདུག་སེ་བྱས་ནས། དང་པོ་ནི། གལ་ཏེ་མེ་ཕན་འདོགས་བྱེད་དང་དུ་བ་ཕན་གདགས་བྱ་ཡིན་པས་འབྲེལ་བ་ནི་འདི་གཉིས་ཀ་ལ་དོན་དམ་པར་གྲུབ་བོ་ཞེ་ན། འོ་ད། དུ་བ་དང་མེ་གཉིས་པོ་འདི། ད་སྤྱིར་བཏང་རྒྱུ་འབྲས་རང་རེད་ཡང་འདི་ཡང་། མེ་འདི་རྒྱུ་རེད་བ། འདི་ལ་ཕན་འདོགས་བྱེད་ཟེར་ཞུ་གི་ཡོད་རེད་བ། ནམ་རྒྱུན་དུ་རྒྱུ་ལ་ཡང་ཕན་འདོགས་བྱེད། ཨ་ནི་འབྲས་བུ་དུ་བ་འདི་ཕན་གདགས་བྱ། ཨ་ནི་འབྲས་བུ་འདི་ལ་ཕན་བཏགས་ཀྱི་ཡོད་ཟེར་གི་རེད་བ་ད། བྱས་ཙང་འབྲས་བུ་འདི་ཕན་བཏགས་ས་གི་ཡུལ་རྟོགས་མཁན་འདི་རྒྱུ་མེ། འོ་དེ་འདྲ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཚང་མ་ལ་རྒྱུ་འབྲས་གཉིས་པོ་འདི་ཕན་འདོགས་བྱེད་དང་གདགས་བྱ་ཆགས་འགྲོ་གི་ཡོད་རེད་བ། འོ་དེ་འདྲ་འདི་ཚང་མ་ལ། གལ་ཏེ་ཟེར་གལ་སྲིད་ཟེར། མེ་ཟེར་རྒྱུ་མེ་དེ་ཕན་འདོགས་བྱེད་ཡིན་པ་དང་། དུ་བ་ཟེར་འབྲས་བུ་དུ་བ་ཕན་གདགས་བྱ་ཡིན་པའི་རྒྱུ་མཚན་གྱིས་འབྲེལ་བ་ནི་ཟེར་དེ་ལ་དེ་བྱུང་གི་འབྲེལ་བ་དེ་ནི། དེ་གཉིས་ཀ་ལ་ཟེར་རྒྱུ་མེ་དང་འབྲས་བུ་དུ་བ་གཉིས་ཀ་ལ་དོན་དམ་པར་གྲུབ་བོ་ཟེར། དོན་དམ་པ་ལ་གྲུབ་ཀྱི་རེད་ཟེར། ཡང་འདི་རེ་རེ་གི་སྟེང་དུ་རེད་ད། ཕན་ཚུན་ལྟོས་པ་ཡིན་པ་ཡིན་ཙང་དེ་གཉིས་ཀ་ལ་དོན་དམ་པར་གྲུབ་བོ་ཞེ་ན། འོ་དེ་གཉིས་ཀ་ལ་ཕན་འདོགས་བྱེད་དང་ཕན་གདགས་བྱ་གཉིས་ཀ་ལ་དེ་ལ་དེ་བྱུང་གི་འབྲེལ་བ་འདི་དོན་དམ་པ་ལ་ཡང་གྲུབ་ཀྱི་རེད་ཟེར་ནས་དེ་འདྲ་ཞིག་ཁས་བླངས་པ་ཡིན་ན་གྲུབ་བོ་ཞེ་ན། དེ་ནི་མ་ཡིན་ཏེ། འོ་འདི་ཡང་འགྲིག་གི་མ་རེད། དེ་ནི་མ་ཡིན་ཏེ་གཅིག་པ་གཅིག་རྐྱང་རེད། ད་གིན་རྒྱུ་འབྲས་སྔ་ཕྱི་བ་ལ་འབྲེལ་བ་གཅིག་དགག་ཡིན་པ་དེ་ལ་དེ་བྱུང་གི་འབྲེལ་བ་དགག་ཡིན་པ་དེ་གཅིག་པ་གཅིག་རྐྱང་རེད། དེ་འབྲེལ་བ་རིགས་པ་དེ། ཕན་འདོགས་བྱེད་དང་གདགས་བྱ་གཉིས་གང་རུང་གཅིག་དངོས་པོར་ཡོད་པའི་ཚེ་ན་ཅིག་ཤོས་དངོས་པོར་མེད་པས་དངོས་པོ་དང་དངོས་མེད་ལ་དེ་བྱུང་གི་འབྲེལ་བ་བཀག་ཟིན་ཟེར་བ་དེ་རེད་ཟེར་མ་ལ་ད་གིན་གྱི་རིགས་པ་ཁ་པོ་ཡ་གཅིག་པོ་རེད། རྒྱུ་འབྲས་སྔ་ཕྱི་བ་ལ་འབྲེལ་བ་དགག་ཟེར་ཅིག་གོང་དུ་རིགས་པ་བཏང་སོང་བ་གཅིག་པ་གཅིག་རྐྱང་རེད། དེ་ནས་དེ་ནི་མ་ཡིན་ཏེ། ཕན་འདོགས་བྱེད་དང་གདགས་བྱ་གཉིས་གང་རུང་གཅིག་དངོས་པོར་ཡོད་པའི་ཚེ་ལ་དེ་སྐབས་སུ་ཕན་འདོགས་བྱེད་མེ་དངོས་པོར་ཡོད་པའི་ཚེ་འབྲས་བུ་དུ་བ་མ་སྐྱེས་པའི་ཕྱིར་ན་དངོས་པོར་མེད། ཕན་གདགས་བྱ་འབྲས་བུ་དུ་བ་སྐྱེས་ནས་དངོས་པོར་གྲུབ་པའི་ཚེ་ཁྱོད་རང་གི་རྒྱུ་ཕན་འདོགས་བྱེད་མེ་དེ་འགགས་ཟིན་ནས་དངོས་པོར་མེད། རེད་བ། བྱས་ཙང་དངོས་པོ་ཅིག་ཤོས་དངོས་པོར་མེད་པས་དེ་འདྲ་ཡིན་དུས་དངོས་པོ་དང་དངོས་མེད་ལ། འོ་ད་དངོས་པོ་དང་དངོས་མེད་གཉིས་ཀྱི་བར་ལ་དེ་བྱུང་གི་འབྲེལ་བ་བཀག་ཚར། དེ་ལ་དེ་བྱུང་གི་འབྲེལ་བ་དེ་བཀག་ཟིན་པ་རེད། རྩ་ནས་ཡོང་ཐབས་ཡོད་མ་རེད། འོ་ད་གོང་དུ་བཀག་ཟིན་པ་རེད། རྒྱུ་འབྲས་སྔ་ཕྱི། རྒྱུ་འབྲས་རིམ་གྱིས་པ་ལ་ཟེར་དེ་རེད་བ། སྔ་ཕྱི་ནི་རིམ་གྱིས་པ་གཅིག་པ་རེད་བ། འོ་འདི་ལ་འབྲེལ་བ་བཀག་པ་ཟིན་པ་ཕྱིར། འདི་ཡང་འབྲས་རྟགས་ལས། དེ་ནི་གཞན་དུ་འདུག་པ་ན་ཅི་སྟེ་འདི་ཉིད་གཅིག་ལ་ལྟོས། ལྟོས་པས་ཕན་པར་བྱེད་པར་འདོད། མེད་ན་ཇི་ལྟར་ཕན་པར་བྱེད་ཅེས་གསུངས་པའི་ཕྱིར། འོ་འདི་ནི་གཞན་དུ་འདུག་འབྲེལ་བ་འདི་ནི་གཞན་དུ་འདུག་པ་ན་ཟེར་དུས་ཙམ་པ་ལ། ཨ་ནི། ཐ་དད་པའི་གི་ཆོས་ཟེར་ན་ཡང་འདྲ། ཆོས་གཅིག་གི་སྟེང་དུ་དེ་འདྲ་ཅིག་ཡོད་པ་ཡིན་ན། ཅི་སྟེ་འདི་ཉིད་གཅིག་ལ་ལྟོས། དེ་ནི་དེ་འདྲ་ཡིན་པ་ན་ག་འདྲས་སེ་འབྲེལ་བ་ཟེར་དེ་ཆོས་གཉིས་ལ་ལྟོས་ཀྱི་རེད། དེ་ཉིད་གཅིག་ལ་ལྟོས། ག་འདྲས་སེ་ལྟོས་ཀྱི་རེད། ལྟོས་པས་ཕན་པར་བྱེད་པར་འགྱུར། ལྟོས་པ་ཡིས་ལྟོས་ནས་ཕན་ཚུན་ལྟོས་ནས་གཅིག་གིས་གཅིག་ལ་ཕན་གདགས་བྱ་དང་ཕན་འདོགས་བྱ་འགྱུར་གྱི་རེད་མ་གཏོགས། གལ་སྲིད་ལྟོས་པ་མེད་སོང་པ་ཡིན་ན་ཇི་ལྟར་ཕན་པར་བྱེད། གལ་སྲིད་ཕན་ཚུན་ལྟོས་པ་མེད་པ་ཡིན་ན་ག་འདྲས་སེ་ཁོང་གཉིས་གཅིག་གིས་གཅིག་ལ་ཕན་གདགས་བྱ་དང་གཅིག་གིས་གཅིག་ལ་ཕན་འདོགས་བྱ་ག་འདྲས་ཆགས་ཀྱི་རེད། ཆགས་ཀྱི་མ་རེད་བ། འོ་དེ་འདྲ་ཙམ་མ་ལ་ཆོས་གཅིག་གི་སྟེང་དུ་འབྲེལ་བ་འདུག་ཟེར་ཏེ་རྩ་ནས་ཡོང་ཐབས་ཡོད་མ་རེད། རོ། ད་གཙོ་བོ་འདི་གཞུང་འདི་གི་འདི་སྟོན་གྱི་འདུག་དེ་ནི་གཞན་དུ་འདུག་པ་ན། འབྲེལ་བ་དེ་དེ་ལ་དེ་བྱུང་གི་འབྲེལ་བ་དེ་ནི་གཞན་དུ་འདུག་པ་ལ་ན་ཆོས་རང་གང་རུང་གཅིག་གི་སྟེང་དུ་འདུག་པ་ན་ཅི་སྟེ་དེ་ཉིད་གཅིག་ལ་ལྟོས། དེ་འདྲ་ཡིན་པ་ཡིན་ན་ནི་ག་འདྲ་སེ་ཅི་སྟེ་ལ་ན་རྒྱུ་མཚན་ག་འདྲ་སེ་དེ་ཉིད་གཅིག་ལ་ལྟོས་ཟེར་ན་ཕན་གདགས་བྱ་དེ་ཉིད་ག་འདྲ་སེ་གཅིག་གིས་གཅིག་ལ་ལྟོས་པ་རེད། རོ། ཕན་ཚུན་ག་འདྲ་སེ་གཅིག་གིས་གཅིག་ལ་ལྟོས་པ་རེད། ལྟོས་པས་ཕན་པར་བྱེད་པ་སོགས་ལྟོས་པ་ལ་བརྟེན་ནས་ཕན་པ་བྱེད་དགོས་ཆགས་ཀྱི་རེད་མ་གཏོགས། གལ་སྲིད་ལྟོས་པ་མེད་པ་ཡིན་ན་ནི་ག་འདྲ་སེ་ཁོ་གཉིས་གཅིག་གིས་གཅིག་ལ་ཕན་འདོགས་བྱ་རེད་ཕན་གདགས་བྱ་རེད་ཟེར་ན་ཆགས་ཀྱི་རེད་ཆགས་ཀྱི་མ་རེད་བ། ཕན་པར་བྱེད་ཅེས་གསུངས་པའི་ཕྱིར་རོ། དེ་འདྲ་ཙམ་མ་ལ་ཆོས་གང་རུང་གཅིག་གི་སྟེང་དུ་དོན་དམ་པ་ལ་འབྲས་བུ་མེད་པ་མ་ཟད་ཐ་སྙད་ལ་ཡོད་མ་རེད་བ། མ་གཞི་ད། ད་ལྟ་དོན་དམ་པར་ག་དེ་གི་རེད་མ་གཏོགས། ཨ་ནི། ཆོས་གཅིག་གི་སྟེང་དུ་འབྲེལ་བ་དེ་ད། དོན་དམ་པ་ད་ཕར་ཞོག་ཐ་ན་ཐ་སྙད་དུ་ཡོད་མ་རེད་བ། འབྲེལ་བ་བཀག་ཟིན་པའི་ཕྱིར་ཏེ། ད་ཅེས་གསུངས་པའི་ཕྱིར་རོ། ད་གཉིས་པ། མེད་ན་མི་འབྱུང་བ་ལ་འབྲེལ་པ་དགག་ཟེར་དེ་རེད། མེད་ན་མི་འབྱུང་ལ་དེ་སྐབས་སུ་རྒྱུ་མེད་ན་འབྲས་བུ་མི་འབྱུང་ཟེར་དེ་རེད་བ། མེད་ན་མི་འབྱུང་བ་ཟེར་ན། རྒྱུ་མེ་ལྟ་བུ་ཅིག་མེད་ན་འབྲས་བུ་དུ་བ་མི་འབྱུང་བ་ཡིན་ཙང་མེད་ན་མི་འབྱུང་ཟེར། འོ་འདི་ལ་ཡ། ད་འབྲས་བུ་ཡོད་པ་དེ་བཀག་གི་ཡིན་ས། གལ་ཏེ་རྒྱུ་ལ་མ་ལྟོས་པ་འབྲས་བུའི་ཐ་སྙད་མ་བྱུང་བ་ཙམ་ལ་འབྲེལ་པར་འདོད་དོ་ཞེ་ན། ད་དེའི་སྐབས་སུ་ཀུན་མཁྱེན་གྱི་གསུང་དེ་མཉམ་དུ་འདུག་འདུག་ཨ། དེ་ལ་ཡང་། རྒྱུའི་ཐ་སྙད་མེད་ན་འབྲས་བུའི་ཐ་སྙད་མ་བྱུང་བ་དང་རྒྱུ་མེད་ན་འབྲས་བུ་མ་བྱུང་བ་ཟེར་ནས་དོན་རང་མཚན་གྱི་སྟེང་དུ་དང་ཐ་སྙད་ཀྱི་སྟེང་དུ་ལ་ཡང་གཉིས་ཀ་འགྲོ་སྲོལ་ཡོད་རེད། ཡིན་ན་ཡང་ད་ལྟ་གཉིས་ཀ་མཉམ་དུ་འདུ་བཞག་འདུག་ཧ་གོ་འགྲོ་གི་རེད། གལ་ཏེ་རྒྱུ་ལ་མ་ལྟོས་པ་ཟེར། རྒྱུ་མེ་ལྟ་བུ་ལ་མ་ལྟོས་པ། འབྲས་བུ་ཞེས་པའི་གི་ཐ་སྙད་ཟེར་དོ། འབྲས་བུའི་ཐ་སྙད་ལབ་ན་འབྲས་བུ་ཞེས་པ་དེ་རེད། འབྲས་བུ་ཞེས་པ་དེ་མ་བྱུང་བ་ཡིན་ཙང་མ་བྱུང་བ་ཙམ་ལ། མ་བྱུང་བ་ད་ག་རང་ལ་ཙམ་ལ་ཟེར་ན། རྒྱུ་མེ་ལྟ་བུ་ཅིག་མེད་ན་འབྲས་བུ་ཞེས་པའི་གི་ཐ་སྙད་དེ་མ་བྱུང་བ་ད་ག་རང་ལ་འབྲེལ་པར་འདོད་དོ། ད་ག་རང་མེད་ན་མི་འབྱུང་བ་གི་འབྲེལ་བ་ཡིན་ཟེར་ལབ་པ་ཡིན་ན་ས། དེ་འདྲ་ཞིག་འདོད་ཀྱི་ཡོད་ན་ས། འདོད་ཀྱི་ཡོད་ན། འོ་ན་ར་གཡས་གཡོན་དང་ཕ་རོལ་ཚུ་རོལ་དང་རིང་ཐུང་ལ་སོགས་པ་ཐམས་ཅད་ཀྱང་རྒྱུ་འབྲས་སུ་འགྱུར་ཏེ། ཟེར་བྱས་པ་ཡིན་ན་ནི་ད་ར་གཡས་གཡོན་ཟེར་དང་ཕ་རོལ་དང་ཚུ་རོལ་ཟེར་དང་རིང་ཐུང་ཟེར་དང་དེ་ནི་ལ་སོགས་པ་ནང་ལ་ག་རེ་སྦྱར་སྦྱར་རེད། ནི་ག་རེ་འཇག་པ་དང་སྐམ་པོ་ཟེར་དང་རྣམ་པ་མཛེས་མ་དང་སྡུག་ག་ཟེར་དང་རེད་བ། སྡིག་པ་དང་མི་དགེ་བ་ཟེར་ལྟ་བུ་ཆ་ཚང་ནི་ཁོ་ཕན་ཚུན་ལྟོས་གྲུབ་ཀྱི་ཐ་སྙད་རེད་བ། དེ་ཚོ་ཆ་ཚང་རེད་བ། བྱས་ཙང་དེ་ལྟ་བུ་ལ་སོགས་པ་ཐམས་ཅད་ཀྱང་རྒྱུ་འབྲས་སུ་འགྱུར་ཏེ། རྒྱུ་དང་འབྲས་བུ་ཆགས་འགྲོ་ཡས་ཀྱི་ཉེན་ཁ་འདུག་གང་ཡིན་ཟེར་ན། གཡས་ཟེར་གྱི་ཐ་སྙད་དེ་མེད་ན་གཡོན་ཟེར་གྱི་ཐ་སྙད་དེ་འབྱུང་གི་ཡོད་མ་རེད། ཕ་རོལ་ཟེར་དེ་མེད་ན་ཚུ་རོལ་ཟེར་གྱི་ཐ་སྙད་དེ་འབྱུང་གི་ཡོད་མ་རེད། རིང་པོ་ཟེར་དེ་མེད་ན་ཐུང་ངུ་ཟེར་གྱི་ཨ་ནི་ཐ་སྙད་དེ་འབྱུང་གི་ཡོད་མ་རེད། ལ་སོགས་པའི་ནང་ལ་ད་གིན་ཞུས་པ་ནང་བཞིན་འཇག་པ་ཟེར་དེ་མེད་ན་སྐམ་པོ་ཟེར་གྱི་ཐ་སྙད་དེ་འབྱུང་གི་ཡོད་མ་རེད། ཨ་ནི་རྣམ་པ་ཨ་ནི་ག་རེ་སྡུག་པ་ཟེར་དེ་མེད་ན་མཛེས་མ་ཟེར་གྱི་ཐ་སྙད་དེ་འབྱུང་གི་ཡོད་མ་རེད། མཛེས་མ་མེད་ན་ཨ་ནི་རྣམ་པ་སྡུག་པ་ཟེར་གྱི་གདོང་ངན་པ་ཟེར་དེ་གི་ཐ་སྙད་དེ་འབྱུང་གི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་དེ་ལྟ་བུ་ལ་སོགས་པ་ཐམས་ཅད་ཀྱང་རྒྱུ་འབྲས་སུ་འགྱུར་ཏེ། བརྗོད་པའི་རྒྱུ་མཚན་ག་རེ་ཟེར་ན། ར་གཡས་པ་སོགས་ལ་མ་ལྟོས་པར་ཟེར། གཡས་ལ་མ་ལྟོས་ན་གཡོན་མེད། ཕ་རོལ་ལ་མ་ལྟོས་ན་ཚུ་རོལ་མེད། རིང་པོ་ལ་མ་ལྟོས་ན་ཐུང་ངུ་མེད་པ་ལ་སོགས་པ་ཟེར་བ། གཡོན་པ་སོགས་ལ་མ་ལྟོས་པར་གཡོན་པ་སོགས་ཀྱི་ཐ་སྙད་མི་འབྱུང་བའི་ཕྱིར་ཟེར་བ། ད་ཧ་མ་གོ་ཡ་མི་འདུག་གཡོན་པ་སོགས་ཀྱི་ཐ་སྙད་འབྱུང་གི་མ་རེད་བ་ཟེར། འོ་དེ་ལ་ནི་འགྲིག་གི་མ་རེད། ར་གཡས་གཡོན་དེ་རྒྱུ་འབྲས་མ་རེད་བ། ཐ་སྙད་མི་འབྱུང་བའི་ཕྱིར་ཏེ། དེ་ཡང་འབྲས་རྟགས་ལས། འབྲས་པ་བརྟག་པ་ལས། ཅི་སྟེ་དོན་གཅིག་འབྲེལ་བའི་ཕྱིར། དེ་ཉིད་རྒྱུ་འབྲས་ཉིད་ཡིན་ན། གཉིས་གཉིས་ལ་སོགས་འབྲེལ་བའི་ཕྱིར། གཡས་གཡོན་རང་ཡང་དེ་ཉིད་ཐོབ། ཅེས་གསུངས་པའི་ཕྱིར། གལ་སྲིད་ལར་ཅི་སྟེ་ལབ་ན། གལ་སྲིད་དོན་གཅིག་འབྲེལ་བའི་ཕྱིར་ལབ་དུས་སྐབས་སུ། རྒྱུ་མེ་ལྟ་བུ་ཅིག་མེད་ན། དོན་གཅིག་ལབ་དུས་སྐབས་སུ། རྒྱུ་མེ་དོན་གཅིག་ལྟ་བུ་དེ་མེད་ན། འབྲས་བུ་གི་ཐ་སྙད་མ་བྱུང་བ་ཙམ་ལ། དེ་ལ་ལྟོས་བྱུང་གི་འབྲེལ་བ་ཡིན་པར་འདོད་པའི་རྒྱུ་མཚན་དེ་ཉིད་ཕྱིར་ན། དེ་ཉིད་རྒྱུ་འབྲས། དེ་ཉིད་རྒྱུ་འབྲས་ག་རེ་ཟེར། དེ་ཉིད་འབྲེལ་བ་སྒྲུབ། འབྲེལ་བ་སྒྲུབ་པ་ལ་བརྟེན་ནས་དེ་གཉིས་པོ་དེ་ཟེར་ད། མེད་ན་མི་འབྱུང་གི་ད་ལྟ་རྒྱུ་མེ་ལྟ་བུ་དང་དེ་གི་འབྲས་བུ་ཐ་སྙད་ལྟ་བུ་དེ་གཉིས་རྒྱུ་འབྲས་ཡིན་པར་འདོད་སོང་ན། གཉིས་ཉིད། གཉིས་ཁོ་ན་ཟེར། གཉིས་ཉིད་ལ་དེ་གི་གཉིས་ཁོ་ན། གསུམ་ཉིད་བཞི་ཉིད་ལ་སོགས་པ་ཡང་འབྲེལ་བའི་ཕྱིར། དེ་འདྲ་ཡིན་ན་ནི་གཉིས་ཉིད་ཟེར་དང་གསུམ་ཉིད་ཟེར། གསུམ་ཁོ་ན་བཞི་ཁོ་ན་ལ་སོགས་པ་ཡང་འབྲེལ་བ་ཆགས་འགྲོ་གི་འདུག་དེ་ཡང་དཔེར་ན་གཉིས་ཁོ་ན་ཡིན་པའི་གི་འབྲེལ་བ་དེ་ར་གཡོན་རང་ཡང་དེ་ཉིད་ཐོབ། གཡས་གཡོན་རང་ཡང་དེ་ཉིད་ཐོབ། ར་གཡས་གཡོན་དེ་ཡང་རྒྱུ་འབྲས་ཀྱི་འབྲེལ་བ་ཡིན་པ་ཐོབ་པ་དང་རྒྱུ་འབྲས་ཡིན་པ་ཆགས་པ་དེ་འདྲ་སླེབས་ཀྱི་འདུག་ད་གཉིས་ཁོ་ན་ཟེར་གི་དཔེ་དེ་འདི་ལ་བཞག་བཞག་དོ། གསུམ་ཉིད་བཞི་ཉིད་ཟེར་ནས་ཡོད་ཡོད་རེད་བ། ཡིན་ནའི་ད་ལྟ་གཉིས་ཁོ་ན་ཡིན་པའི་གི་ཨ་ནི་རྒྱུ་འབྲས་དུ་ཆགས་པར་ཐལ་བའི་གི་དཔེ་དེ་འདི་ཁྱེར་སླེབས་འདུག་ར་གཡས་གཡོན་ཟེར་དེ་རེད་བ། གཡས་གཡོན་རང་ཡང་དེ་ཉིད་ཐོབ་ལབ་དུས་སྐབས་སུ་གཡས་དང་ར་གཡས་པ་དང་གཡོན་པ་དེ་ཡང་དེ་ཉིད་ཐོབ་ལབ་ན་རྒྱུ་འབྲས་ཡིན་པ་ཆགས་པ་སྐྱོན་འདུག་རེད་བ། དེ་ཉིད་ཐོབ་ཅེས་གསུངས་པའི་ཕྱིར། ད་འདི་ཙམ་གྱིས་ང་ཚོ་རྒྱུ་འབྲས་ཀྱི་རྫས་ལ་འབྲེལ་པ་དགག་ཟེར་ད། དེ་འདྲ་འདི་ཙམ་པ་ལ་རྒྱུ་འབྲས་ཀྱི་རྫས་ལ་བསམ་བློ་བཏང་པ་ཡིན་ན་ཨ་ནི་འབྲེལ་བ་ཟེར་ཡ་དེ་དོན་ལ་གྲུབ་པ་རྩ་ནས་མི་འདུག་རེད་བ་ཡ། ད་རྒྱུ་འབྲས་ཀྱི་རིགས་ལ་འབྲེལ་བ་དགག་པ་ཟེར་དེ་རེད་ད། ད་རྫས་ལ་མེད་ན་རིགས་ལ་ཟེར་ན་སྤྱི་ལ། རྒྱུ་འབྲས་གཉིས་ཀ་ལ་ཁྱབ་པའི་གི་སྤྱི་ལ་ཨ་ནི་འབྲེལ་བ་ཅིག་ཡོད་ཟེར་ན་ཨ་ནི་འདི་དེ་མ་བཀག་གི་ཡིན། རྒྱུ་འབྲས་ཀྱི་རིགས་ལ་འབྲེལ་བ་དགག་རྒྱུ་འབྲས་རང་མཚན་པ་ལ་ལྟོས་བྱུང་གི་འབྲེལ་བ་མ་གྲུབ་ཀྱང་། རྒྱུ་འབྲས་ཀྱི་རིགས་ལ་ལྟོས་བྱུང་གི་འབྲེལ་བ་གྲུབ་བོ་ཞེ་ན་ཟེར་བ། གལ་སྲིད། རྒྱུ་འབྲས་རང་མཚན་པ་ཟེར་དུས་ཙམ་པ་ལ་དོན་རང་མཚན་རྒྱུ་དང་འབྲས་བུ་དོན་རང་མཚན་པ་ལ། དེ་ལ་ལྟོས་བྱུང་གི་འབྲེལ་བ་དེ་མ་གྲུབ་པ་ཡིན་ན་ཡང་ཟེར། མ་གྲུབ་ཀྱང་། མ་གྲུབ་པ་ཡིན་ན་ཡང་ཟེར་ད། ཨ་ནི་རྒྱུ་འབྲས་ཀྱི་རིགས་ལ། ཨ་ནི་རྒྱུ་དང་འབྲས་བུ་གི་སྤྱི་ལ། རིགས་ལ། རྒྱུ་དང་འབྲས་བུ་གི་སྤྱི་ལ། ལྟོས་བྱུང་དེ་ལ་ལྟོས་བྱུང་གི་འབྲེལ་བ་གྲུབ་སོ་ཟེར་ན། དེ་འདྲ་ཞིག་ལབ་པ་ཡིན་ན། མི་འཐད་དེ། འདི་ཡང་འགྲིག་གི་མ་རེད་ས། རྒྱུ་འབྲས་ཀྱི་རིགས་འདི་ད་འདི་ལ་ཡ། དྲི་བ་བཏང་གི་འདུག་དྲི་བ། རྒྱུ་འབྲས་ཀྱི་རིགས་ཟེར་འདི་ཟེར། རྒྱུ་འབྲས་ཀྱི་རིགས་འདི་ལ་རྒྱུ་འབྲས་ཀྱི་རིགས་ཞེས་པ་འདི། ཁྱོད་རང་གི་རྒྱུ་འབྲས་ཀྱི་རིགས་ལ་འབྲེལ་བ་སྒྲུབ་ཞེས་པའི་གི་རྒྱུ་འབྲས་ཀྱི་རིགས་ཟེར་ཡ་འདི། རྒྱུ་འབྲས་ཉིད་ལ་བྱེད་དམ། དེ་ལས་གཞན་པ་ལ་བྱེད། ད་དྲི་བ་བཏང་རེད། དྲི་བ་གཉིས་བཏང་རོགས། རྒྱུ་འབྲས་ཀྱི་རིགས་ཟེར་ཡ་འདི། རྒྱུ་འབྲས་ཁོ་རང་རང་ལ་བཞག་གི་ཡོད་རེད་པས། ཡང་ན་དེ་ལས་གཞན་པ་གཅིག་ལ་བཞག་གི་རེད་པས་ཟེར་ནས་དྲི་བ་གཉིས་བཏང་པ་རེད། དང་པོ་ལྟར་ན་རྒྱུ་འབྲས་ཀྱི་རིགས་དེ་རྒྱུ་འབྲས་རང་ལ་བྱེད་ཀྱི་ཡོད་ཟེར་བ་ཡིན་ན། རྒྱུ་འབྲས་ལ་འབྲེལ་བ་དོན་ལ་བཀག་པའི་རིགས་པ་མཚུངས་ཟེར་བ་དེ་ད་གོང་དུ་བཀག་པའི་གི་རིགས་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ། རྒྱུ་དང་འབྲས་བུ་ལ། རྒྱུ་འབྲས་རང་མཚན་པ་ལ་འབྲེལ་བ་དོན་ལ་བཀག་པའི་གི་རིགས་པ་གཅིག་པ་གཅིག་རྐྱང་མཚུངས་ཀྱི་རེད། དེ་ལས་ཚང་མ་རེད། རྒྱུ་འབྲས་ཀྱི་རིགས་ཟེར་ཡ་འདི་རྒྱུ་འབྲས་རང་ལ་བྱེད་ཀྱི་ཡོད་ན་འདི་ཡང་འགྲིག་མ་སོང་། ཕྱི་མ་ལྟར་ན་དེ་ལས་གཞན་པ་ལ་བྱེད་ལབ་ན་རྒྱུ་འབྲས་ལ་དགོས་ཡ་མ་རེད། རྒྱུ་འབྲས་མ་ཡིན་པ་གི་གཞན་རྒྱུ་འབྲས་སྤྱིའི་སྟེང་དུ་བཞག་གི་ཡིན་ཟེར་ན། ཕྱི་མ་ལྟར་ན། རིགས་དེ་ཟེར་ད་སྤྱི་དེ་ཟེར་བ་རང་གི་གསལ་བ་རྣམས་དང་རང་གི་བྱེ་བྲག་རྣམས་དང་རྫས་གཅིག་ཡིན་ནམ་རྫས་གཞན་ཡིན་ཟེར་ནས་དྲི་བ་གཉིས་བཏང་རེད་ཡང་། གལ་སྲིད། རྒྱུ་འབྲས་ཀྱི་རིགས་ཟེར་ཡ་དེ་རྒྱུ་འབྲས་ཀྱི་སྤྱི་ལ་བཞག་གི་ཡོད་ན། འོ་ན་རྒྱུ་འབྲས་ཀྱི་བྱེ་བྲག་ཅིག་ཡོད་རེད་བ། རྒྱུ་འབྲས་ཀྱི་བྱེ་བྲག་དང་རྫས་གཅིག་རེད་པས་རྫས་ཐ་དད་རེད་ཟེར་ནས་ཡང་དྲི་བ་གཉིས་བཏང་རེད། དང་པོ་ལྟར་རྫས་གཅིག་ཡིན་ཟེར་ལབ་ན། གལ་སྲིད་རྒྱུ་འབྲས་ཀྱི་རིགས་དེ་སྤྱི་ཡིན། དེ་འདྲ་གི་སྤྱི་དེ་རྒྱུ་འབྲས་ཀྱི་རང་གི་གསལ་བ་རྣམས་དང་རྫས་གཅིག་ཡིན་ཟེར་ནས་ཁས་བླངས་པ་ཡིན་ན། གྲངས་ཅན་པས་སྤྱི་སེལ་རྫས་གཅིག་ཏུ་འདོད་པ་འགོག་པའི་རིགས་པ་མཚུངས། གོང་དུ་སྤྱི་བྱེ་བྲག་བརྟག་པའི་སྐབས་སུ། མུ་སྟེགས་གྲངས་ཅན་པ་གིས་སྤྱི་སེལ་ལབ་ན་སྤྱི་དང་བྱེ་བྲག་གཉིས་པོ་རྫས་གཅིག་ཏུ་འདོད་པ་རེད་བ། རྫས་གཅིག་ཏུ་འདོད་པ་ལ་ང་རང་ཚོ་གི་རིགས་པ་ཅིག་ག་རེ་ཟ་འགོག་པ་རེད་བ། འགོག་པའི་གི་རིགས་པ་དེ་མཚུངས་ཀྱི་རེད། འོ་ད་གོང་དུ་ལྟ་ཡ་རེད། ག་འདྲས་སེ་འགོག་སོང་། ད་རྫས་གཞན་ཡིན་པ་ཡིན་ན་ཡང་གཉིས་པ་ལྟར། ད་རང་གི་བྱེ་བྲག་གསལ་བ་རྣམས་དང་རྫས་གཞན་ཡིན་ཟེར་དེ་འདྲ་ལབ་ན་མུ་སྟེགས་བྱེ་བྲག་པས། བྱེ་བྲག་པས་ལབ་དོ། མུ་སྟེགས་བྱེ་བྲག་པས་སྤྱི་སེལ་རྫས་གཞན་དུ་འདོད་པ་འགོག་པའི་རིགས་པ་མཚུངས། མུ་སྟེགས་བྱེ་བྲག་པས་སྤྱི་སེལ་རྫས་གཞན་དུ་འདོད་པ་དེ་ལ་ཨ་ནི་རང་ལུགས་ཀྱི་འགོག་པའི་གི་རིགས་པ་དེ་མཚུངས་པ་རེད། འོ་དེ་འདྲ་དུ་ཚང་མ་ལ་རྒྱུ་འབྲས་ཀྱི་རིགས་ལ་འབྲེལ་བ་སྒྲུབ་ཟེར་དེ་ཡོང་ཐབས་མི་འདུག་ཟེར་བ། རྒྱུ་འབྲས་ཀྱི་རིགས་ཟེར་དེ་རྒྱུ་འབྲས་རང་ལ་བཞག་ན་ནི་འགྲིག་མ་སོང་། ཨ་ནི་རྒྱུ་འབྲས་ཀྱི་སྤྱི་ལ་བཞག་པ་ཡིན་ན་ནི་དེ་ནི་སྤྱི་དེ་རང་གི་གསལ་བ་རྣམས་དང་རྫས་གཅིག་ཡིན་ལབ་ན། སྤྱི་དང་བྱེ་བྲག་རྫས་གཅིག་ཡིན་པར་འདོད་པའི་གི་རིགས་པ་གིས་གནོད་ཀྱི་འདུག་རྫས་གཞན་ཡིན་ལབ་ན་སྤྱི་དང་བྱེ་བྲག་རྫས་གཞན་ཡིན་པར་འདོད་པའི་འགོག་པའི་གི་རིགས་པ་གིས་གནོད་ཡོང་གི་འདུག་དེ་འདྲ་ཡིན་པ་ལ་བརྟེན་ནས་རྒྱུ་དང་འབྲས་བུ་གི་འབྲེལ་བ་ཟེར་ན་ཡང་འདྲ། དེ་ལ་ལྟོས་བྱུང་གི་འབྲེལ་བ་འདི་རྒྱུ་འབྲས་ཀྱི་རིགས་ཀྱི་སྟེང་དུ་ཡང་མི་འདུག་ལ། རྒྱུ་འབྲས་ཁོ་རང་གི་སྟེང་དུ་ཡང་མི་འདུག་ད་མི་འདུག་ཟེར་དོན་དམ་པར་གཞིར་བཞག་རེད་ད། དོན་དམ་པ་ལ་དེ་ལ་ལྟོས་བྱུང་གི་འབྲེལ་བ་འདི་རྒྱུ་འབྲས་རང་མཚན་པ་ལ་ཡང་མི་འདུག་ལ། རྒྱུ་འབྲས་གཉིས་ཀ་ལ་ཁྱབ་པའི་གི་སྤྱི་གི་སྟེང་དུ་ཡང་མི་འདུག་འོ་འདུག་སེ་བྱས་ནས། སྤྱི་སེལ་རྫས་གཞན་འགོག་པའི་རིགས་པ་མཚུངས། ད་གསུམ་པ་དེ་ལས་གཞན་པའི་འབྲེལ་བ་དགག་ཟེར། དེ་ལས་གཞན་པའི་འབྲེལ་བ་དགག་ལ་དེ་སྐབས་སུ་ད་མུ་སྟེགས་པ་གིས་དེ་ལ་ལྟོས་བྱུང་དང་བདག་གཅིག་གི་འབྲེལ་བ་མ་ཡིན་པའི་གི་ཡང་དེ་ལས་གཞན་པའི་གི་འབྲེལ་བ་ཟེར་དུས་ཙམ་པ་ལ་བདག་གཅིག་དང་ལྟོས་བྱུང་གི་འབྲེལ་བ་དེ་ལས་ཨ་ནི་གཞན་པའི་འབྲེལ་བ་འདོད་པ་དགག་ཟེར་བ། ཨ་ནི། དེ་གཉིས་མ་ཡིན་པའི་གི་འབྲེལ་བ་ཅིག་མུ་སྟེགས་པ་གིས་མང་པོ་ཞེ་དྲག་འདོད་ཀྱི་འདུག་བ། དེ་འདྲའི་གི་འབྲེལ་བ་དེ་དོན་ལ་བཀག་ཡ་མ་རེད། འཛམ་བུ་གླིང་ལ་ཡོད་པའི་བཀག་ཡ་རེད། འབྲེལ་བ་དགག་ལབ་ཀྱི་འདུག་དོན་དམ་པ་ལ་འབྲེལ་བ་དགག་ལབ་ཀྱི་མི་འདུག་གལ་སྲིད་དོན་དམ་པ་ལ་བཀག་ལབ་ན་འབྲེལ་བ་ཡོད་པ་གཞིར་བཞག་ཐ་སྙད་དུ་ཡོད་པ་དོན་ལ་མེད་པ་ཅིག་སྐད་ཆ་རེད་བ། དོན་དམ་པ་ལ་དགག་ལབ་ན་འབྲེལ་བ་ཡོད་ད་ཡོད་པ་ལ་ཡིན་ནའི་དོན་དམ་པ་ལ་མེད་པའི་སྐད་ཆ་རེད་བ། ད་ལྟ་འབྲེལ་བ་ཁོ་རང་དགག་གི་ཡིན་ལབ་དོ། འབྲེལ་བ་དགག་ལབ་དུས་སྐབས་སུ་ཤེས་བྱ་ལ་ཁོ་རང་བཀག་བཞག་ཡ་རེད་ཁོ། དེ་ལྟ་བུའི་བདག་གཅིག་གི་འབྲེལ་བ་དང་ལྟོས་བྱུང་གི་འབྲེལ་བ་གཉིས་ལས་གཞན་པའི་གི་འབྲེལ་བ་ཡོད་ཟེར་ཏེ་འཛམ་བུ་གླིང་ལ་ཁོ་རང་སྲིད་ཀྱི་མི་འདུག་ཟེར་ནས་ཤེས་བྱ་ལ་ཁོ་རང་སྲིད་ཀྱི་མི་འདུག་ཟེར་ནས་ཕར་དགག་གི་ཡིན་ཟེར་གསུང་གི་ཡོད་རེད། དགག་པ་ནི། དེས་ནི་ལྡན་དང་འདུ་བ་དང་། ཁྱད་པར་དང་ནི་ཁྱད་པར་ཅན། འབྱེད་དང་ཕྲད་པ་ལ་སོགས་པ། འབྲེལ་བར་འདོད་པ་བཀག་པ་ཡིན། ཞེས་ཏེ་གཞུང་དོན་གྱི་སྐབས་སུ་རྟོགས་པར་བྱའོ། དེས་ནི་ཟེར་དོ། དེ་འདི་ཚད་མ་རིགས་གཏེར་གྱི་རྩ་བ་དེ་རེད། དེས་ནི་ཟེར། གོང་དུ་བདག་གཅིག་གི་འབྲེལ་བ་དང་ལྟོས་བྱུང་གི་འབྲེལ་བ་བཀག་པའི་གི་རིགས་པ་དེས་ནི་ཟེར་རེད། དེས་ནི་ལ་ནི་གོང་དུ་བདག་གཅིག་གི་འབྲེལ་བ་དང་ལྟོས་བྱུང་གི་འབྲེལ་བ་དོན་ལ་གྲུབ་པར་བཀག་པའི་གི་རིགས་པ་དེས་ནི་ཟེར། ཨ་ནི་ལྡན་པའི་གི་ལྡན་དང་ལ་དེ་སྐབས་སུ་ལྡན་པའི་གི་འབྲེལ་བ། འདུ་བ་ལ་དེ་ཕྲད་པ་འདུ་བའི་འབྲེལ་བ། ཁྱད་པར་དང་ཁྱད་པར་ཅན་གྱི་འབྲེལ་བ། ཨ་ནི་ཁྱད་པར་འབྱེད་བྱེད་ཀྱི་འབྲེལ་བ། ཕྲད་པའི་གི་འབྲེལ་བ། སྦྱོར་བའི་འབྲེལ་བ་ལ་སོགས་པ། ཨ་ནི་འབྲེལ་བར་འདོད་པ་བཀག་པ་ཡིན། དེ་ཚོ་རིགས་པ་འདི་གིས་འཛམ་བུ་གླིང་ལ་ཤེས་བྱ་རང་ལ་འབྲེལ་བར་འདོད་པ་དེ་བཀག་གི་ཡིན། འདི་བཀག་ཐུབ་ཀྱི་ཡོད་རེད། ཞེས་ཏེ་གཞུང་འདིའི་སྐབས་སུ་རྟོགས་པར་བྱའོ། དེ་ལྟ་བུའི་གི་བཀག་པའི་བཀག་སྟངས་དང་དེ་ཁོ་རང་ཚོ་གི་འདོད་པའི་གི་འབྲེལ་བ་དེ་ཚོ་ག་འདྲ་ཡིན་མིན་དེ་གཞུང་དོན་ནི་ཚད་མ་རིགས་གཏེར་གྱི་གཞུང་དོན་དང་ཡང་ན་ཨ་ནི་རིགས་གཏེར་རང་འགྲེལ་གྱི་སྐབས་སུ་ཧ་གོ་བ་བྱས་ཤོག་འདི་ནང་ལ་རྟོགས་བཞག་ན་འགྲིག་གི་རེད། དེ་ལ་དམིགས་བསལ་གྱི་ཞུ་གི་མེད། འོ་དེ་རེད་སོང་མ་ལ་ད་འདི་གི་སྐོར་དེ་སང་ཉིན་གནངས་ཉིན་ང་ཚོ་རིགས་གཏེར་རྩ་བ་སྦྱངས་པའི་སྐབས་ལ་ཧ་གོ་བ་བྱས་རོགས། འོ་མ་གཞི་ནས་ད་ལྟ་མཁན་ཆེན་ངག་དབང་ཆོས་གྲགས་ཀྱི་ནང་ལ་གསལ་པོ་གསལ་རྐྱང་ཞེ་དྲག་ཡོད་རེད། ཨ་ནི་མཁན་ཆེན་ངག་དབང་ཆོས་གྲགས་ཀྱི་ང་ཚོ་ཉིན་ལྟར་ཞག་པ་ཅིག་མཇལ་སྡོད་དུས་དེ་ཚང་མ་ལ་ད་ཧ་གོ་འགྲོ་གི་རེད། མཚན་གཞི་དང་བཅས་པ་གསལ་པོ་ཞེ་དྲག་ཡོད་རེད། མཁན་ཆེན་གྱི་ནང་ལ་གཞུང་དོན་གྱི་སྐབས་སུ་རྟོགས་པར་བྱའོ་ཟེར་ཡ། དེ་ནས་གཉིས་པ། ད་དེ་ཙམ་གྱིས་ང་ཚོ་བཀག་པ་དེ་སོང་བ་རེད་ད། དེ་ཙམ་གྱིས། བདག་གཅིག་གི་འབྲེལ་བ་དང་དེ་བྱུང་གི་འབྲེལ་བ་ཟེར་ཡ་དེ་དོན་དམ་པ་ལ་རྩ་ནས་མི་འདུག་འོ་ཟེར་ནས་རེད་བ། ད་ག་ནང་བཞིན་བདག་གཅིག་གི་འབྲེལ་བ་དང་དེ་བྱུང་གི་འབྲེལ་བ་མ་ཡིན་པའི་གི་འབྲེལ་བ་ཅིག་ཤེས་བྱ་ལ་མི་འདུག་འོ་ཟེར་ནས་དགག་པ་གསུམ་བྱུང་བ་རེད། རེད་བ། བདག་གཅིག་གི་འབྲེལ་བ་དོན་ལ་གྲུབ་པ་དགག་དེ་བྱུང་གི་འབྲེལ་བ་དོན་ལ་གྲུབ་པ་དགག་དེ་ལས་གཞན་པའི་གི་འབྲེལ་བ་ཤེས་བྱ་ལ་ཡོད་པ་དགག་ཟེར་ནས་འོ་དེ་འདྲའི་གི་གསུམ་བྱུང་བ་རེད། ད་དེ་འདྲ་ཚར་བ་རེད། དེ་འདྲ་གི་སོང་མ་ལ་ག་དུས་ཡིན་ན་ཡང་འབྲེལ་བ་ཟེར་དེ་ཡིན་ན། བདག་གཅིག་གི་འབྲེལ་བ་དང་དེ་བྱུང་གི་འབྲེལ་བ་ཡིན་དགོས་ཟེར་དེ་རྩ་བའི་དམ་བཅའ་ལ་ཉར་དགོས་རེད། མ་རྩ་ལ་ཉར་དགོས་རེད། འབྲེལ་བ་ཡིན་ན་བདག་གཅིག་གི་འབྲེལ་བ་དང་དེ་བྱུང་གི་འབྲེལ་བ་གཉིས་ཀ་ཡིན་པས་གཉིས་ཡིན་པས་ཁྱབ་ཟེར་ནས་མ་རྩ་ལ་ཉར། དེ་ལྟ་བུའི་གི་འབྲེལ་བ་འདི། དོན་ལ་ཡོད་རེད་པས་ཐ་སྙད་ལ་ཡོད་རེད་པས་ཟེར་ན། ཐ་སྙད་ལ་ཡོད། དོན་ལ་མེད་ཟེར་ནས་རྩ་བའི་མ་རྩ་ལ་འདི་ཉར་ནས་དེ་ནས་ཆོས་ར་ནང་ལོགས་ལ་རྟགས་གསལ་བཏང་དུས་སྐབས་སུ་དོན་ལ་ཡོད་པ་དང་མ་ཡོད་པ་གི་སྐད་ཆ་སླེབས་ཡོང་དུས་ཙམ་པ་ལ་གཞུང་གི་རྩ་བའི་གི་མ་རྩ་དེ་དོན་ལ་མེད་ཟེར་གི་དོན་དེ་བསམ་བློ་ལ་ཉར་ནས་ལན་སྤྲད་དགོས་རེད་ད། ལན་སྤྲད་དུས་སུ་དེ་ཏག་ཏག་ཁོ་རང་དོན་ལ་ཡོད་པ་ཅིག་སྒྲུབ་ཐུབ་ཡོད་མེད་པ་དང་གཞུང་གི་དགོངས་པ་ལ་ཏག་ཏག་འགྲོ་བཞག་གི་རེད་བ། བྱས་ཙང་དེ་གཞུང་གི་དགོངས་པ་དེ་ཙམ་གྱི་བར་ལ། འབྲེལ་བ་ཡིན་ན་བདག་གཅིག་གི་འབྲེལ་བ་དེ་བྱུང་གི་འབྲེལ་བ་ཡིན་པས་ཁྱབ། དེ་ལྟ་བུའི་གི་འབྲེལ་བ་འདི་དོན་དམ་པ་ལ་རྩ་ནས་མེད། དོན་དམ་པར་ཟེར་ན་གནས་ཚུལ། གནས་ཚུལ་ལབ་ན། བློ་ཡིས་སྒྲོ་བཏགས་ནས་བཞག་པ་མ་ཡིན་པ་རང་ངོས་ནས་གྲུབ་པའི་གི་ཆོས་ཀྱི། འདི་ག་འདྲ་ཡིན་པ་ཧ་གོ་རེད་ཟེར་མངོན་སུམ་གྱི་ཡུལ་དུ་གྲུབ་དང་མ་གྲུབ་ཀྱི་ཐོག་ནས་ཤེས་ཡོང་གི་རེད། འོ་འདུག་སེ་བྱས་ནས་ཨ་ནི་རྩ་བའི་གི་མ་རྩ་དེ་དེ་ཙམ་གྱི་བར་ལ་འདི་དེ་རྡོག་རྡོག་བྱས་ནས་ཉར་དགོས་རེད་བསམ་པ་ལ། དེ་ནས་རིགས་པ་ཐོག་ལ་དཔྱད་བཞག་པ་ཡིན་ན་གོ་བདེ་ཡོད་རེད། ཆོས་ར་དེ་ཚོ་སྐབས་ལ་ཡིན་ནའི་འདྲ་མི་ལ་བཤད་དགོས་ནའི་འདྲ་འདུག་འབྲེལ་བའི་སྐོར་ལ་སྐད་ཆ་བཤད་དགོས་ནའི་འདྲ་འདུག་སྟབས་བདེ་ཡོད་རེད་བ། ཡ། ད་གཉིས་པ་བློ་ངོར་སྒྲུབ་པ་ཟེར་དེ་རེད་ད། ད་བློ་ངོར་སྒྲུབ་ཟེར། ད་དོན་དམ་པར་ལ་འབྲེལ་བ་དེ་མ་གྲུབ་པ་ཡིན་ན་འོ་ན་འབྲེལ་བ་དེ་ག་བ་ལ་གྲུབ་ཟེར་དུས་བློ་ངོར་ལ་གྲུབ་ཟེར། ད་བློ་ངོར་ཟེར་བའི་གི་བློ་དེ་ངོས་བཟུང་དགོས་རེད་བློ་དེ། འདི་བློ་དེ། ད་ལྟ་ཡོང་ཚོད་མ་ཚད་ཀྱི་བློ་དེ་མ་རེད། ཡ་ལ་ཤེས་བྱེད་ཀྱི་བློ་ཟེར་དང་། ཨ་ནི། བློ་དེ་ཡུལ་ཚུགས་པའི་རྟོགས་ཟེར་ག་ས་བློ་དེ་རྟོགས་པར་བྱ་བའི་ཚུལ་ཟེར་དེ་འདྲ་མ་རེད། དེའི་སྐབས་ཀྱི་བློ་དེ་ད་ལྟ་གོང་དུ་ཚད་མ་ག་རེ་ཟེར་དེ་སྤྱི་དང་བྱེ་བྲག་སྐབས་སུ་ཟེར་ན་ཡང་འདྲ་འདུག་སྣང་ས་བརྟག་པའི་རབ་བྱེད་སྐབས་སུ་ཡིན་ན་ཡང་འདྲ་འདུག་ད་ལྟ་ང་ཚོ་གཞན་སེལ་ཕྱིན་ཅི་མ་ལོག་པའི་གི་རྟོག་ངོར་ཟེར་ནས་སྐད་ཆ་ཞིག་འགྲོ་སོང་བ། གཞན་སེལ་ཕྱིན་ཅི་མ་ལོག་པའི་རྟོག་ངོར་ཟེར། ཡང་ངེད་ཀྱི་འདི་བར་ལ་ག་རེ་ཞུ་བའི་ཁྱད་པར་གསུམ་ལྡན་གྱི་རྟོག་པ་ཟེར་ཞིག་འགྲོ་སོང་བ། ང་ཚོ་གོང་ལ་ཁྱད་པར་གསུམ་ལྡན་གྱི་རྟོག་པ། འོ་འདི་རེད། རྒྱུའི་ཁྱད་པར། ངོ་བོའི་ཁྱད་པར། འབྲས་བུའི་ཁྱད་པར། དེ་ལྟ་བུའི་གི་ཁྱད་པར་གསུམ་ལྡན་གྱི་རྟོག་པ། འདི་ལ་ཡ། ད་ལྟ་གི་བློ་ཟེར་དེ་འདི་ལ་གོ་གི་ཡོད་རེད། གཞན་སེལ་ཕྱིན་ཅི་མ་ལོག་པའི་གི་བློ་ཟེར་དགོས་རེད་འདི་ལ། འདིའི་ངོར་ལ་གྲུབ་པ་རེད་ཟེར། འོ་དོན་དམ་པ་ལ་མ་གྲུབ་པ་ཡིན་ན་ད་ག་བ་ལ་གྲུབ་རེད། གཞན་སེལ་ཕྱིན་ཅི་མ་ལོག་པའི་གི་རྟོག་པའི་གི་ངོར་ལ་འབྲེལ་བ་དེ་གྲུབ་ཀྱི་ཡོད་ཟེར། འོ་དེ་ཡང་རྩ་བའི་མ་རྩ་ལ་བཞག་དགོས་རེད་ད། འབྲེལ་བ་གྲུབ་ས་དེ་ག་བ་རེད་ལབ་དུས་གཞན་སེལ་ཕྱིན་ཅི་མ་ལོག་པའི་གི་རྟོག་ངོ་ལ་རེད། བློ་ངོར་གྲུབ་ལབ་དུས་སྐབས་སུ་ཡང་བློ་ཡོད་ཚད་ཐམས་ཅད་ཀྱི་སྟེང་དུ་གྲུབ་ཟེར་གྱི་ཡོད་མ་རེད། གལ་སྲིད་དེ་འདྲ་ཡིན་པ་ཡིན་ན་དེ་ནི་དོན་དམ་པ་ལ་ཆོས་ཡོད་ཅིང་འབྲེལ་བ་གྲུབ་པར་ཐལ། བློ་ངོར་གྲུབ་པའི་ཕྱིར་ཡོད་པར་ཐལ། དོན་དམ་པ་ལ་མངོན་སུམ་ཡོད་པའི་ཕྱིར་དེ་ལ་གྲུབ་པའི་ཕྱིར་ཟེར་ན་ལབ་ན་ནི་ཡོང་ཐབས་ཡོད་མ་རེད། བྱས་ཙང་རྟོག་ག་རེ་ཟེར་བློ་ཟེར་བློ་དེ་གཞན་སེལ་ཕྱིན་ཅི་མ་ལོག་པའི་རྟོག་ངོར་ཟེར། འོ་འདི་བྱེ་བྲག་པ་ཅིག་རེད། འོ་འབྲེལ་བ་གྲུབ་པ་ལ་གཉིས་ཏེ་འདིའི་ངོ་ལ་གྲུབ་ཀྱི་ཡོད་རེད། ད་བློ་ཡི་ཚུལ་དེ་ག་རང་རེད། གཞན་སེལ་ཕྱིན་ཅི་མ་ལོག་པ་བློ་ཡིས་ཇི་ལྟར་འབྲེལ་བའི་ཚུལ་ཟེར། ག་འདྲས་སེ་ཁོ་གཉིས་ཀྱི་བར་ལ་འབྲེལ་བ་བཟོས་པ། དེ་ལྟར་འབྲེལ་བའི་རྣམ་གཞག་ཟེར། འོ་ད་འབྲེལ་བའི་བློ་དེ་གིས་འབྲེལ་ནས་དེ་ནས་འབྲེལ་བའི་གི་རྣམ་གཞག་དེ་མར་བཤད་ཀྱི་ཡིན་ས། དང་པོ་ནི་འབྲེལ་བའི་གི་ཚུལ། ཇི་སྐད་བཤད་པའི་རིགས་པས་ཟེར། གོང་དུ་བདག་གཅིག་གི་འབྲེལ་བ་དང་དེ་བྱུང་གི་འབྲེལ་བ་དོན་དམ་པ་ལ་བཀག་པའི་རིགས་པས་ཟེར་ད། ཇི་སྐད་བཤད་པའི་རིགས་པས་ལབ་ན། གོང་དུ་བདག་གཅིག་གི་འབྲེལ་བ་དང་དེ་བྱུང་གི་འབྲེལ་བ་བཀག་པའི་གི་རིགས་པས། བདག་གཅིག་གི་འབྲེལ་བ་དོན་ལ་མ་གྲུབ་ཀྱང་། བདག་གཅིག་གི་འབྲེལ་བ་དེ་དོན་དམ་པ་ལ་མ་གྲུབ་པ་ཡིན་ན་ཡང་། བློ་ངོར་གྲུབ། འོ་གཞན་སེལ་ཕྱིན་ཅི་མ་ལོག་པའི་གི་རྟོག་པའི་གི་ངོ་ལ་གྲུབ་པ་རེད། ཏེ། གྲུབ་པའི་རྒྱུ་མཚན། དོན་བུམ་པ་གཅིག་ཉིད་ལ། དོན་ལ་དེ་སྐབས་སུ་མངོན་སུམ་གྱི་ཡུལ་དུ་བུམ་པ་གཅིག་ཉིད་ལ། དོན་རང་མཚན་བུམ་པ་གཅིག་ཉིད་ལ། ད་ལྟ་དོན་ཟེར་དང་བུམ་པ་ཟེར་དོན་བུམ་པ་མཉམ་དུ་སྦྱར་ཡ་ཡོད་མ་རེད། དོན་ལ་དེ་སྐབས་སུ་མངོན་སུམ་གྱི་ཡུལ་དུ་བུམ་པ་གཅིག་ཉིད་ལ། ཐ་དད་དུ་བྱས་པའི། མངོན་སུམ་གྱི་ཡུལ་དུ་གྱུར་པའི་བུམ་པ་གཅིག་ཉིད་ལ། ཐ་དད་དུ་བྱས་པའི་སྒྲོ་བཏགས་ཀྱིས་ཟེར་ད། དོན་རང་མཚན་བུམ་པ་གཅིག་ཉིད་ལ་ཡང་། ཐ་དད་དུ་བྱས་པའི་སྒྲ་དང་རྟོག་པ་ཟེར། ད་གཞན་སེལ་གྱི་ཡུལ་ཅན་དེ་རེད་བ། སྒྲ་དང་རྟོག་པ་གིས། དཔེར་ན་བུམ་པ། བུམ་པའི་བྱས་པ། བུམ་པའི་མི་རྟག་པ་གསུམ་འདི། སུས་ཐ་དད་དུ་བཟོ་གི་རེད་ཟེར་ན། སྒྲ་དང་རྟོག་པ་གིས་ཐ་དད་དུ་བཟོ་གི་རེད་ཟེར་བ། དང་པོ་ཐ་དད་དུ་བཟོ་དགོས་རེད་དེ། དང་པོ་ང་ཚོ་བདག་གཅིག་གི་འབྲེལ་བ་སྒྲུབ་ཚུལ་དེ་བཤད་ཀྱི་ཡོད་རེད་ད། བདག་གཅིག་གི་འབྲེལ་བ། དེ་ནི་དེ་བྱུང་གི་འབྲེལ་བ་སྒྲུབ་ཚུལ་བཤད་ཀྱི་རེད། དང་པོ་བདག་གཅིག་གི་འབྲེལ་བ་སྒྲུབ་ཚུལ་དེ་བཤད་ཀྱི་ཡོད་རེད་ད། བློ་ངོ་ལ་འབྲེལ་བ་སྒྲུབ་ཚུལ་དེ། ཐ་དད་དུ་བྱས་པའི་སྒྲ་རྟོག་གིས་ཟེར། དོན། བུམ་པ་རང་མཚན་གཅིག་ཉིད་ལ། ཁ་ཁ་བྱས་ནས་བཟོས་པའི་གི་སྒྲ་དང་རྟོག་པ་གིས་ཟེར་བ། རྟོག་འདིར་བ་མ་ཡིན་པ་དང་། སྐད་ཅིག་གིས་འཇིག་པ་མ་ཡིན་པ་དང་། རྒྱུས་བསྐྱེད་པ་མ་ཡིན་པ་གསུམ་རྣམ་པར་དཔྱད་པའི་སྒོ་ནས་བུམ་པ་དང་མི་རྟག་པ་དང་བྱས་པའི་ལྡོག་པ་གསུམ་ཐ་དད་དུ་ཕྱེ། ད་འདི་ཁ་སང་ཁ་ཉིན་ང་ཚོ་ཡར་ལ་སེལ་བའི་འཛིན་སྟངས་མུ་བཞི་སྲིད་ཟེར་བའི་སྐབས་སུ། གཅིག་ལ་ཐ་དད་དུ་འཛིན་པའི་རྟོག་པ་གི་སྐོར་གྱི་འགྲོ་ཡིན་པ། འདི་རང་རེད། གཅིག་ལ་ཐ་དད་དུ་འཛིན་པའི་རྟོག་པ། ཐ་དད་ལ་གཅིག་ཏུ་འཛིན་པའི་རྟོག་པ་ཟེར་ནས་གཉིས་ཡོད་ཨ། དེ་རིང་ད་ག་རང་རེད། ད་ལྟ་བདག་གཅིག་གི་འབྲེལ་བ་བཟོས་པའི་སྐབས་སུ་ཐ་དད་ལ་གཅིག་ཏུ་འཛིན་པའི་རྟོག་པ་གི་འབྲེལ་བ་དེ་སྒྲུབ་དགོས་ཀྱི་ཡོད་རེད། ད་དང་པོ་ཐ་དད་བཟོ་དགོས་རེད་ཁོ། ཐ་དད་བཟོ་དུས་སྐབས་སུ་རྟོག་འདིར་བ་མ་ཡིན། ད་འདི་རྣམ་པར་དཔྱད་པའི་སྒོ་ནས་ཟེར་ཚིག་དེ་ཡར་ཁྱེར་ལེན་ན། རྣམ་པར་དཔྱད་པ་ཟེར་དུས་སྐབས་སུ་ལ་རྟོག་འདིར་བ་མ་ཡིན་པ། མ་ཡིན་པ་རྣམ་པར་དཔྱད། སྐད་ཅིག་གིས་འཇིག་པ་མ་ཡིན་པ་ལ་དེ་སྐབས་སུ་མི་རྟག་པ་མ་ཡིན་པ་ཕར་རྣམ་པར་དཔྱད། རྒྱུས་བསྐྱེད་པ་མ་ཡིན་པ་ལ་དེ་བྱས་པ་མ་ཡིན་པ་རེད་བ། ཡ་ཁ་སང་ཁ་ཉིན་ཡར་འགྲོ་དུས་སྐབས་སུ་ང་ལྡོག་པ་གསུམ་ཐ་དད་ཕྱེ་བའི་དེ་འདྲ་སོང་རེད་བ། རྒྱུས་བསྐྱེད་པ་མ་ཡིན་པ་དེ་བྱས་པ་མ་ཡིན་པ། དེ་འདྲ་གསུམ་དེ་ཕར་དཔྱད་པའི་སྒོ་ནས། ཕར་བཀག་པའི་སྒོ་ནས་རེད་བ། རྣམ་པར་སེལ་བའི་སྒོ་ནས་དཔྱད་པ་སེལ་བ་བཀག་པ། ཆ་ཚང་གཅིག་པ་རེད་བ། རྣམ་པར་དཔྱད་པའི་སྒོ་ནས་རྣམ་པར་སེལ་བའི་སྒོ་ནས། ཕར་བཀག་པའི་སྒོ་ནས། དེ་ནས་ཚུར་ལ་ག་འདྲ་ཟིན་ཡོང་གི་རེད་ཟེར་ན། རྟོག་འདིར་བ་མ་ཡིན་པ་ཕར་བཀག་ཡོང་དུས། ཚུར་ལ་བུམ་པ་ཟེར་ནས་ལྡོག་པ་ཅིག་ཕྱེ་ཡོང་གི་རེད། དེ་ནས་སྐད་ཅིག་གིས་འཇིག་པ་མ་ཡིན་པ་ཕར་བཀག་ནས་ཚུར་ལ་ག་རེ་ཟིན་དགོས་རེད་ཟེར་ན། མི་རྟག་པ་ཟེར་ནས་འཛིན་ཡོང་གི་རེད། རྒྱུས་བསྐྱེད་པ་མ་ཡིན་པ་ཟེར་བྱས་པ་མ་ཡིན་པ་ཕར་བཀག་ཡོང་དུས། ཚུར་ལ་ཡ་བྱས་པ་ཟེར་ནས་ལྡོག་པ་དེ་འདྲའི་གི་གསུམ་ཕྱེ་ཡོང་གི་རེད་ཟེར། བུམ་པ། མི་རྟག་པ། བྱས་པ། ཁ་སང་ཁ་ཉིན་ང་ཚོ་སེལ་བའི་འཛིན་སྟངས་མུ་བཞི་སེལ་བའི་སྐབས་སུ་སྒྲ་ལ་དཔེ་བཞག་སོང་བ། དེ་རིང་བུམ་པ་ལ་དཔེ་བཞག་གནང་འདུག་བ། ཁྱོད་ག་རེ་སྦྱར་སྦྱར་རེད། གཅིག་པ་རེད། བྱས་པའི་ལྡོག་པ་གསུམ་ཐ་དད་དུ་ཕྱེ་སྟེ། ཐ་དད་དུ་ཕྱེ་བ་རེད་ཟེར། དེ་ནས་གཅིག་ཏུ་འདུས་པའི་སྒྲ་རྟོག་གིས་བུམ་པ་འདི་ནི་མི་རྟོག་དང་པོ་ཐ་དད་དུ་ཕྱེ་བའི་རྣམ་རྟོག་ཅིག་བྱུང་བ་རེད་རོ། དོན་རང་མཚན་བུམ་པ་གཅིག་ཉིད་ལ་ཡང་། བྱས་པ་མི་རྟག་པ། ཨ་ནི་བུམ་པ་ཟེར་ནས་ལྡོག་པ་གསུམ་དུ་ཐ་དད་དུ་ཕྱེ་བ་རེད། རྟོག་པ་གཅིག་གིས། ད་འདིའི་རྟོག་པ་གཅིག་ཡང་འདི་གསུམ་དེ་གཅིག་ཏུ་རེད་ཟེར་ནས་བཟུང་གི་རེད་ད། ད་གཅིག་ཏུ་འདུས་པའི་སྒྲ་རྟོག་གིས་ཟེར་ཕྱེ། ད་ནང་བཞིན། གཅིག་ཕྱེ་སྟེ་ལ་ད་རྒྱུ་མཚན་འདྲེན་པ་གང་ཡང་མ་རེད། ཕྱེ་སྟེ་ད་མུ་མཐུད་ནས་བཤད་ཀྱི་ཡིན་ཟེར་དེ་རེད། ཡང་སྟེ་ལ་ཡང་སྐབས་རེ་རྒྱུ་མཚན་འདྲེན་པ་བྱེད་རོགས། ད་ལྟ་གི་ཕྱེ་སྟེ་ཟེར་དེ་ཨ་ནི་རྒྱུ་མཚན་མ་རེད། ད་མུ་མཐུད་ནས་མ་འདྲེན་གྱི་ཡིན་ཟེར་དེ་རེད་དོ། གཅིག་ཏུ་འདུས་པའི་སྒྲ་རྟོག་གིས་ལ་དེ་སྐབས་སུ་ད་དང་པོ་ཐ་དད་དུ་ཕྱེ། ཐ་དད་དུ་ཕྱེ་ཚར་བའི་གི་རྗེས་ལ་བུམ་པ་མི་རྟག་པ་བྱས་པ་གསུམ་པོ་དེ་གཅིག་ཏུ་འདུས་ཀྱི་རེད་ཟེར། ད་གཅིག་རེད་ཟེར་ནས་ཨ་ནི་ཡང་བསམ་བློ་བཏང་མཁན་གྱི་རྟོག་པ་ཅིག་ཡོད་རེད། གཅིག་ཏུ་འདུས་པའི་སྒྲ་རྟོག་གིས། དེ་ལ་ས་ཡོད་རེད་ས། གཅིག་ཏུ་འདུས་པའི་སྒྲ་དང་རྟོག་པ་གིས་དེ་ནི་ག་འདྲ་ཟིན་གྱི་རེད་ཟེར་ནས། བུམ་པ་འདི་ནི་མི་རྟག་པ་རེད། བུམ་པ་འདི་ནི་བྱས་པ་ཡང་རེད་ཟེར་ནས་གཅིག་ཡང་དུ་འཛིན་ཡོང་གི་རེད། བུམ་པ་ཆོས་ཅན། མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་བུམ་པ་ད་ག་རང་མི་རྟག་པ་རེད། བུམ་པ་ད་ག་རང་བྱས་པ་རེད་ཟེར་ནས། བུམ་པ་འདི་ནི་མི་རྟག་པ། བུམ་པ་འདི་ནི་བྱས་པ་ཟེར་ནས་གོ་འགྲོ་གི་རེད། འདི་ནི་ཟེར་རོ། བུམ་པ་འདི་ནི་མི་རྟག་པ། བུམ་པ་འདི་ནི་བྱས་པ་ཡིན་ཟེར་ཞེས་གཅིག་ཏུ་བཟུང་ཟེར། འོ་དེ་འདྲ་ཞིག་གཅིག་ཏུ་བཟུང་ཡོང་གི་རེད། དང་པོ། དོན་རང་མཚན་གཅིག་ཉིད་ལ་བུམ་པ། བྱས་པ། མི་རྟག་པ་གསུམ་དུ་ཆ་དེ་དུ་ཕྱེ། དེ་ལྟ་བུའི་གི་གསུམ་པོ་དེ་ཡང་རྟོག་པ་གིས་ཡང་གཅིག་རེད་ཟེར་ནས་འཛིན་ཡོང་གི་རེད་ས། གཅིག་ཏུ་བཟུང་། དེ་ལྟ་བུའི་གི་ཡུལ་ལ། འོ་དེ་འདྲ་བའི་གཅིག་ཏུ་བཟུང་བའི་གི་ཡུལ། བྱས་པ་མི་རྟག་པ་བུམ་པ་གསུམ་པོའི་གི་ཡུལ་ལ་བདག་གཅིག་གི་འབྲེལ་བ་འཇོག་ཟེར། འོ་བདག་དང་བདག་གཅིག་གི་འབྲེལ་བ་ཟེར་སྒྲུབ་ཀྱི་རེད་ཟེར་ནས་འཇོག་གི་ཡོད་རེད་ས། བདག་གཅིག་གི་འབྲེལ་བ་འཇོག་པའི་ཕྱིར། དེ་ཡང་དེ་འདྲ་ཡིན་པ་དེ་ཡང་རྣམ་རྟོག་རང་ག་བས་ཟེར། ད་དང་པོ། གཅིག་ལ་ཐ་དད་དུ་བཟོས། ཐ་དད་ལ་གཅིག་ཏུ་བསྡུས། རྣམ་རྟོག་གཉིས་ལས་སོང་ང་། ད་དེ་ལྟ་བུ་དེ་ཡང་ལ་དེ་སྐབས་སུ། དོན་གཅིག་ཉིད་ལ། དོན་བུམ་པ་གཅིག་ཉིད་ལ་ཐ་དད་དུ་བྱས་པའི་རྣམ་རྟོག་ཐ་དད་ལ་གཅིག་ཏུ་བསྡུས་པའི་གི་རྣམ་རྟོག་དེ་ཡང་། དེ་ལྟ་བུའི་རྣམ་རྟོག་དེ་ཡང་རྣམ་རྟོག་རང་ག་བ། དེ་ལྟ་བུའི་རྣམ་རྟོག་དེ་རྣམ་རྟོག་རང་ག་བ་རེད་པས་ཟེར་ན་མ་རེད། ག་འདྲ་རེད་ཟེར་ན་ཁྱད་པར་གསུམ་ལྡན་གྱི་རྣམ་རྟོག་དེ་རེད་ས། རྣམ་རྟོག་རང་ག་བས་རྒྱུ་མཚན་མེད་པར་དབྱེ་དུ་བྱས་པ་མ་ཡིན། རྒྱུ་མཚན་རྩ་བ་ནས་མེད་པ། རྣམ་རྟོག་ཕལ་པ་ཟེར་རོ། རྣམ་རྟོག་ཕལ་པ་ཟེར་དུས་ཁྱད་པར་གསུམ་ལྡན་གྱི་རྣམ་རྟོག་མ་ཡིན་པ། རྟོག་པ་ལོག་ཤེས་ལྟ་བུ། དེ་ལྟ་བུའི་གི་རྣམ་རྟོག་ གིས་རང་དགར་བའི་རྒྱུ་མཚན་རྩ་བ་ནས་མེད་པ། གཅིག་ལ་ཐ་དད་དུ་བྱས་པ་དང་ཐ་དད་ལ་གཅིག་ཏུ་བསྡུས་པ་དེ་འདྲ་གང་ཡང་མ་རེད། རང་དགར་བའི་ཟེར་ན་གང་བྱུང་མང་བྱུང་ཟེར་བ་རོ། ཁོ་རང་རྟོག་པ་ལོག་ཤེས་ལྟ་བུ་ཕྱིན་ན་ནི་ཁོ་ལ་རྒྱུ་མཚན་གང་ཡང་ཡོད་མ་རེད། ཁོ་རང་འཁྲུལ་འགྲོ་དུས་སྐབས་སུ་དེ་ནི་འདི་སྦྲུལ་རེད་འདུག་ཟེར་འཛིན་ཡོང་གི་རེད་ཁོ་རོ། རང་དགར་བའི་རྒྱུ་མཚན་མེད་པ། རྒྱུ་མཚན་རྩ་བ་ནས་མེད་པ་ལ་དབྱེ་བསྡུ་ཟེར་ན་ཨ་ནི་ཕར་གསུམ་དུ་དབྱེ་བ་དང་ཚུར་གཅིག་ཏུ་བསྡུས་པ་དེ་འདྲ་བྱས་པ་མ་རེད། མ་ཡིན་ཏེ། རྣམ་པར་རྟོག་པས་ཁྱད་པར་གསུམ་ལྡན་གྱི་རྣམ་པར་རྟོག་པས། ཨ་ནི་ཕྱིན་ཅི་མ་ལོག་པའི་རྣམ་པར་རྟོག་པས། ལོག་པ་ཐ་དད་ལས་ལོག་པ་ལྟར། འོ་ད་ལོག་པ་ཐ་དད་ལས་ལ་འདི་སྐབས་སུ་བུམ་པ་མ་ཡིན་པ་ལས་ཚུར་ལོག་པ། མི་རྟག་པ་མ་ཡིན་པ་ལས་ལོག་པ། བྱས་པ་མ་ཡིན་པ་ལས་ལོག་པ་ཐ་དད་ལས་ལོག་པ་ནང་བཞིན་དུ་ལོག་པ་བརྟགས་པ་ལྟར་ལོག་པར་ཟེར་ན་ལོག་པ་རེད་ཟེར་ནས་སྒྲོ་བཏགས་པ་ནང་བཞིན་དུ་དོན་ལ་ཡང་གནས། དོན་རང་མཚན་གྱི་སྟེང་དུ་ཡང་ཟེར་ན་ཡང་འདྲ་འདུག་མངོན་སུམ་གྱི་ཡུལ་དུ་ཡང་ད་ག་རང་གནས་བསྡད་ཡོད་རེད་ས། གནས་ཤིང་མ་ཚད། དེ་འདྲ་ཡོད་པ་མ་དོན་ལ་གནས་པ་མ་ཚད་འཇིག་རྟེན་ན་གྲགས་པ་ལྟར་འཇིག་རྟེན་གྱི་ནང་ལོགས་ཡང་བུམ་པ་བུམ་པའི་མི་རྟག་པ་བྱས་པ་ཟེར་ནས་གྲགས་པ་ལྟར་ཕར་དབྱེ་བ་དང་ཚུར་བསྡུ་བ་བྱས་པ་ཡིན། དབྱེ་བསྡུ་བྱས་པས་སོ། ཕར་དབྱེ་བ་དང་ཚུར་བསྡུ་བ་བྱས་པ་ཡིན། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་ཟེར་པས། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་འཇུག་ཡུལ་རང་སོར་ཐོབ་པར་འགྱུར། ད་དེ་འདྲ་ཡིན་པ་ལ་བརྟེན་ནས་དེ་མཐར་འཇུག་ཡུལ་རང་སོར་ཐོབ་ཀྱི་རེད་ཟེར། ཁ་སང་ཁ་ཉིན་ཡར་གོང་ལ་གཅིག་ལ་ཐ་དད་དུ་འཛིན་པའི་གི་རྟོག་པ་མཆེད་པའི་གི་དགོས་པ། ཨ་ནི་སྒྲོ་འདོགས་པའི་གི་རྒྱུ། ཨ་ནི་སྒྲོ་འདོགས་པ་བློ་ཡི་རྣམ་པ། སྒྲོ་འདོགས་དགོས་པ་གསུངས་སོང་། ད་དེ་སྒྲོ་འདོགས་པ་རྒྱུ། སྒྲོ་འདོགས་པ་བློ་ཡི་རྣམ་པ། སྒྲོ་འདོགས་པའི་དགོས་པ་ཟེར་དུས་ཙམ་པ་ལ། རྟོག་པ་ཁྱད་པར་གསུམ་ལྡན་ཏག་ཏག་བཤད་ཀྱི་ཡོད་རེད། ངོ་བོའི་ཁྱད་པར། རྒྱུ་ཡི་ཁྱད་པར། འབྲས་བུ་གི་ཁྱད་པར་ཟེར་ནས། ཨ་ནི་སྒྲོ་འདོགས་པ་རྒྱུ་ལ་དེ་སྐབས་སུ་རྒྱུའི་ཁྱད་པར་དེ་བཤད་ཀྱི་ཡོད་རེད། སྒྲོ་འདོགས་པ་བློ་ཡི་རྣམ་པ་ལ་དེ་སྐབས་སུ་ཨ་ནི་ངོ་བོའི་ཁྱད་པར་དེ་བཤད་ཀྱི་ཡོད་རེད། དགོས་པ་ལ་དེ་སྐབས་སུ་འབྲས་བུ་གི་ཁྱད་པར་དེ་བཤད་ཀྱི་ཡོད་རེད། བྱས་ཙང་ཨ་ནི་ཕྱིན་ཅི་མ་ལོག་པའི་རྟོག་པ་གསུམ་ལ་ཁྱད་པར་གསུམ་ལྡན་ཟེར་ནས་ཞུས་ཡིན་པ། ཁྱད་པར་གསུམ་ལྡན་ནི་རྒྱུ་ཡི་ཁྱད་པར། ངོ་བོའི་ཁྱད་པར། འབྲས་བུའི་ཁྱད་པར། འོ་དེ། གོང་དུ་གཅིག་ལ་ཐ་དད་དུ་འཛིན་པ་དེ་ལ་ཡང་གསུམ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 ་བྱས་ནས་བཞག་སོང་བ་དེ་ལ་ཁྱད་པར་གསུམ་ལྡན་ཟེར་ན་ད་ག་རང་རེད། འོ། དེ་ད། འཇུག་ཡུལ་རང་སོར་ཐོབ་པར་འགྱུར་ཟེར་དེ་གི་འབྲས་བུ་དེ་རེད་དེ། འཇུག་ཡུལ་རང་སོར་ཐོབ་པར་འགྱུར་ཟེར་ན་ཨ་ནི། ཕྱིན་ཅི་མ་ལོག་པའི་གི་རྟོག་པ་དེ་གི་མཐར་འཇུག་ཡུལ་རང་སོར་ཐོབ་པར་འགྱུར་གྱི་རེད། ཨ་ནི་འབྲས་བུ་གི་ཁྱད་པར། འོ་ཡ། ཐོབ་པར་འགྱུར་ཏེ། མིང་ཅན་གང་དོན་ཕན་ཚུན་དུ། ཐ་དད་དེ་ཡི་ས་བོན་ཡིན་ཞེས་དང་། འཇིག་རྟེན་ཇི་ལྟར་སྒྲ་དེ་ལ། དེ་བཞིན་ཁོ་ནར་བརྟེན་ནས་ནི། ཞེས་སོགས་གསུངས་པའི་ཕྱིར་རོ། མིང་ཅན་གང་དོན་ཕན་ཚུན་དུ། མིང་ཟེར་ན་ངོ་མ་བྱས་ན་མཚོན་བྱ་རེད། དོན་ལ་ན་མཚན་ཉིད་རེད། གང་དོན་ལ་དེ་གི་དེ་ལྟ་བུའི་གི་མཚན་ཉིད་དང་མཚོན་བྱ་ལྡན་པའི་གི་ཆོས། དཔེར་ན་བུམ་པ། ཀ་བ། ཤིང་། དེ་ལྟ་བུ་དེ་ཕན་ཚུན་དུ་ཐ་དད་ཟེར་ན་ནི། ཕན་ཚུན་ཐ་དད་པ་ཡིན་པའི་གི་ཆོས་དེ། འདིའི་ས་བོན་ཡིན་ཟེར་ན་གཅིག་ལ་ཐ་དད་དུ་འཛིན་པ། ཐ་དད་ལ་ཐ་དད་དུ་འཛིན་པའི་གི་རྟོག་པ་འདི་གི་ས་བོན་ཟེར་ན་རྒྱུ་ཡིན་ཟེར་དགོས་རེད། ས་བོན་ཡིན་ལབ་ན་རྒྱུ་ཡིན་ཟེར་དགོས་རེད། མིང་དོན་གང་དོན་ཕན་ཚུན་དུ་ཐ་དད། དེ་ལྟ་བུའི་ཕན་ཚུན་ད་དཔེར་ན་ནི་བྱས་པ་མ་ཡིན་པ་ལས་ལོག་པ། བུམ་པ་མ་ཡིན་པ་ལས་ལོག་པ། མི་རྟག་པ་མ་ཡིན་པ་ལས་ལོག་པའི་གི་ཕན་ཚུན་ཐ་དད་པ་འདི། འདིའི་ས་བོན་ལབ་ན་ཕྱིན་ཅི་མ་ལོག་པ་རྟོགས་པའི་གི་རྣམ་རྟོག་གི་རྒྱུའི་ཁྱད་པར་ཟེར་བའི་གི་རྒྱུ་དེ་ཡིན་ཟེར་རེད། འདིའི་ས་བོན་ཡིན་ཟེར། འོ་འདི་ལ་རྣམ་རྟོག་གི་རྒྱུ་དེ་བཤད་ཀྱི་འདུག་བ། འདི་ལ་འདིའི་ས་བོན་ཡིན། ཞེས་དང་། འཇིག་རྟེན་ཇི་ལྟར་སྒྲ་དེ་ལས། ཇི་ལྟར་ཟེར་ན་དཔེ་ཇི་ལྟར། འཇིག་རྟེན་ནང་ལ་གྲགས་པ་ནང་བཞིན་དུ། དེ་བཞིན་ཁོ་ནར་ད་ག་ནང་བཞིན་བྱས་ནས་ཁོ་ནར་བརྟེན་ནས་ནི་བརྟེན་པ་བྱས་ནས་རྒྱུ་མཚན་དྲངས་ནས། དེ་ནས་གྲགས་པ་ཡིན་ཟེར་ནས་ཞེས་སོགས་གསུངས་པའི་ཕྱིར། ད་ག་ནང་བཞིན་དུ་ད་དེ་ཙམ་གྱིས་ང་ཚོ་བདག་གཅིག་གི་འབྲེལ་བ་འཇོག་ཚུལ་དེ་རྫོགས་པ་རེད། བློ་ཡི་འབྲེལ་བ་འཇོག་སྟངས་དེ། ད་བློ་ཡི་བདག་གཅིག་གི་འབྲེལ་བ་འཇོག་སྟངས་དེ། དོན་བུམ་པ་གཅིག་ཉིད་ལ་རྟོག་པ་གཉིས་དགོས་ཀྱི་འདུག་ཨ། ཐ་དད། ཨ་ནི་གཅིག་ལ་ཐ་དད་དུ་འཛིན་པའི་གི་རྟོག་པ། ཨ་ནི་ཐ་དད་ལ་གཅིག་ཏུ་འཛིན་པའི་རྟོག་པ་གིས་དེ་གི་ཡུལ་ལ་བདག་གཅིག་གི་འབྲེལ་བ་ཡོད་རེད་ཟེར་ནས་བཤད་ཡོང་གི་འདུག་ཨ། འོ་དེ་ད་བདག་གཅིག་གི་འབྲེལ་བ་འཇོག་སྟངས་དེ་དེ་འདྲ་ཅིག་རེད། བློ་ངོ་ལ་ཡང་འབྲེལ་བ་བཟོ་སྟངས་དེ། རེད་བ། བློ་ངོར་གྱི་འབྲེལ་བ་བཟོ་སྟངས་དེ་དེ་འདྲ་རེད། ཕྱིན་ཅི་ལོག་པ་རྟོག་ཡུལ། བློ་ཡིས་ཇི་ལྟར་འབྲེལ་བའི་ཚུལ་ལ་དོ། ཨ་ནི་ཕྱིན་ཅི་མ་ལོག་པའི་རྣམ་རྟོག་གིས། འབྲེལ་བ་བཟོ་སྟངས་ཟེར་གྱི་ཡོད་རེད་བ། འབྲེལ་བ་འདི་འདྲ་བཟོས་པ་རེད། དེ་བཞིན་དུ་ལ་དེ་དེ་བྱུང་གི་འབྲེལ་བ་བཟོ་སྟངས་དེ་བཤད་ཀྱི་ཡོད་རེད། དེ་བཞིན་དུ། སྔར་བཤད་པའི་རིགས་པས། གོང་དུ། དེ་ལ་དེ་བྱུང་གི་འབྲེལ་བ་བཀག་པའི་གི་རིགས་པས། རེད་བ། དེ་ལ་དེ་བྱུང་གི་འབྲེལ་བ་བཀག་པའི་རིགས་པས། དེ་བྱུང་གི་འབྲེལ་བ་དོན་ལ་མ་གྲུབ་ཀྱང་། དེ་བྱུང་གི་འབྲེལ་བ་དེ། དེ་ལ་དེ་བྱུང་གི་འབྲེལ་བ་དེ་དོན་དམ་པ་ལ་མ་གྲུབ་པ་ཡིན་ན་ཡང་། ཡང་འདི་ཡང་བློ་ངོར་གྲུབ། འདི་ཡང་བློ་ངོ་ལ་གྲུབ་ཀྱི་རེད། འདིའི་བློ་དེ་གཅིག་པ་རེད་བ། གཞན་སེལ་ཕྱིན་ཅི་མ་ལོག་པའི་རྟོག་ངོ་ལ་གྲུབ། ཏེ། ཟེར་ད་འདི་རྒྱུ་མཚན་རེད། ཏེ། སྔར་གྱི་མེ་དང་ད་ལྟ་གི་དུ་བ་ལ་མངོན་སུམ་གྱིས་དྲངས་པའི་མ་དམིགས་པ་ཕྲུགས་གསུམ་ལ་སོགས་པས། ད་ལྟ་གི་དུ་བ་དེ་ནི་སྔོན་གྱི་མེ་དེ་ལས་སྔར་གྱི་མེ་དེ་ལས་སྐྱེས་པའོ་ཞེས་འབྲེལ་བ་བྱེད་པའི་ཡུལ་ལ་དེ་བྱུང་གི་འབྲེལ་བ་འཇོག་པའི་ཕྱིར་ཏེ། གསུངས་བསྡད་པ། ད་སྔར་གྱི་མེ་དང་ད་ལྟ་གི་དུ་བ་ལ་ཟེར་དུས་སྐབས་སུ། སྔ་མ་གི་མེ་དང་ད་ལྟ་མཐོང་བཞིན་པའི་གི་དུ་བ་གཉིས་ཀྱི་བར་ལ་དེ་བྱུང་གི་འབྲེལ་བ་ཅིག་འདུག་ཟེར་ནས་བཟོས་ཡོང་གི་འདུག་ཟེར། འདི་སུས་བཟོ་གི་འདུག་ཟེར་ན། མངོན་སུམ། ཨ་ནི། མ་དམིགས་པ་ཕྲུགས་གསུམ། མངོན་སུམ་གྱིས་དྲངས་པའི་མ་དམིགས་པ་ཕྲུགས་གསུམ་གྱི་གཟུགས་ཡོང་གི་འདུག་ས། མངོན་སུམ་གྱིས་དྲངས་པའི་མ་དམིགས་པ་ཕྲུགས་གསུམ། ད་འདི་ལ་ཡང་མངོན་སུམ་གསུམ་རྟོག་པ་གསུམ་འདི་འདྲ་ཡོང་གི་ཡོད་རེད། མངོན་སུམ་གྱི་རྗེས་སུ་སྐྱེས་པའི་རྟོག་པ་གསུམ། འདི་གི་སྔོན་ལ་མངོན་སུམ་གསུམ་འགྲོ་དགོས་རེད་བ། ད་འདི་འདྲ་རེད། ལས་སླ་པོ་རེད། ཚིག་དེ་འདི་ག་ཚོད་ཁག་པོ་ཞེ་དྲག་ཡོད་རེད། གོ་མ་མྱོང་བ་ཡིན་དུས་ཙམ་པ་ལ། མངོན་སུམ་དང་པོ་མངོན་སུམ་གསུམ་དེ་ངོས་བཟུང་དགོས་རེད་ང་ཚོ། མངོན་སུམ་གསུམ་ལ་འདི་ག་ཚོད་དང་པོ་དེ་འདི་ལ་སླེབས་རེད། ད་དཔེར་ན་དེ་རིང་འདི་བཞག་ན་འགྲིག་གི་འདུག་ང་ཚོ་དེ་རིང་འདི་ལ་སླེབས་ཡོང་དུས། མངོན་སུམ་ཚད་མ་འདི་གིས་ཨ་ནི་མེ་ཡང་མཐོང་གི་ཡོད་མ་རེད། དུ་བ་ཡང་མཐོང་གི་ཡོད་མ་རེད། ས་ཕྱོགས་དག་པ་ཅིག་མཐོང་རེད། རེད་བ། མེ་དུ་གི་དག་པའི་གི་ས་ཆ་གཙང་མ་ཅིག་མཐོང་རེད། རེད་བ། དེའི་སྐབས་སུ་ལ་རྟོག་པ་འདི་ལ་ཡ་དེའི་རྗེས་སུ་སྐྱེས་པའི་གི་རྟོག་པ་ལ་མེ་དུ་ཡང་དྲན་གི་ཡོད་མ་རེད། དུ་བ་དུ་ཡང་དྲན་གི་ཡོད་མ་རེད། མེ་མེ་དུ་ཡང་དྲན་གི་ཡོད་མ་རེད། དུ་བ་མེ་དུ་ཡང་དྲན་གི་ཡོད་མ་རེད། རེད་བ། ས་ཕྱོགས་དག་པ་ཅིག་མཐོང་རེད། མངོན་སུམ་ཚད་མ་གིས། དེའི་རྗེས་སུ་སྐྱེས་པའི་རྟོག་པ་གིས་ད་ག་རང་འཛིན་དེ་རེད། རེད་བ། ཁོ་རང་ས་ཕྱོགས་གཙང་མ་ཅིག་འཛིན་དེ་རེད། ད་དེའི་རྗེས་སུ་མེ་མཐོང་གི་རེད། མེ་མཐོང་གི་མངོན་སུམ་ཅིག་ཡོད་རེད། ད་མེ་མཐོང་ན། མེ་མཐོང་པའི་སྐབས་སུ་དབང་པོ་མངོན་སུམ་མེ་དེ་མཐོང་བ་རེད་བ། མེ་དེ་མཐོང་ཡོང་དུས་དེའི་རྗེས་སུ་འབྲངས་པའི་ཡང་རྟོག་པ་ཅིག་ཡོད་རེད་བ། མེ་མཐོང་མཁན་གྱི་མངོན་སུམ་གྱི་རྗེས་སུ་འབྲངས་པའི་ཡང་རྟོག་པ་ཅིག་ཡོད་རེད་བ། འདི་ག་རེ་འཛིན་གྱི་རེད། ཨོ་ས་ཆ་འདི་ལ་མེ་ཅིག་འདུག་ཟེར་འཛིན་གྱི་རེད། རེད་བ། ཡང་དེའི་རྗེས་ལ་དུ་བ་མཐོང་ཡོང་གི་རེད། དུ་བ་མཐོང་ཡོང་པའི་སྐབས་སུ་ཡང་དུ་བ་མཐོང་བའི་མངོན་སུམ་ཅིག་ཡོད་རེད་བ། དུ་བ་མཐོང་མངོན་སུམ་གྱི་རྗེས་སུ་འབྲངས་པའི་ཡང་རྟོག་པ་ཅིག་ཡོད་རེད་བ། འདི་གི་རྟོག་པ་འདི་ག་རེ་དྲན་གྱི་རེད། འདི་ལ་དུ་བ་ཅིག་འདུག་དྲན་གྱི་རེད། དེ་འདྲ་ཡིན་དུས་ཙམ་པ་འདིའི་རྟོག་པ་འདི་གིས། ཨོ་ད་ལྟ་གི་དུ་བ་འདི། ད་ལྟ་ངས་མཐོང་བཞིན་པའི་དུ་བ་འདི་ད་གིན་ངས་མཐོང་པའི་གི་མེ་ལ་བརྟེན་ནས་བྱུང་བ་རེད་འདུག་ཨ། དེ་འདྲ་ཡིན་དུས་ཙམ་པ་ཁོང་གཉིས་གཅིག་ལ་གཅིག་བརྟེན་ནས་བྱུང་བ་རེད་ཤག་ཟེར་ནས། དེ་འདྲའི་བྱས་ནས་མངོན་སུམ་གྱིས་དྲངས་པའི་མ་དམིགས་པ་ཕྲུགས་གསུམ་གྱི་ཨ་ནི་འབྲེལ་བ་དེ་བཟོས་ཡོང་གི་རེད། འོ་འདུག་བྱས་ནས་མངོན་སུམ་མ་དམིགས་ཕྲུགས་གསུམ། དམིགས་པ་ཕྲུགས་གསུམ་ཟེར་ནས་གཉིས་ཡོད་རེད། དམིགས་པ་ཕྲུགས་གསུམ་མ་དམིགས་ཕྲུགས་གསུམ་ཟེར་ནས། ཕྲུགས་ལབ་ན་སྡེ་ཚན་ལ་ར། ཕྲུགས་ལབ་ན་སྡེ་ཚན་གསུམ་འདུག་ཨ། མངོན་སུམ་གྱིས་དྲངས་པའི་མ་དམིགས་པ་ཕྲུགས་གསུམ་ལབ་ནས་རྣམ་རྟོག་གསུམ་ལབ་ཀྱི་འདུག་ཨ། མངོན་སུམ་གསུམ། རྣམ་རྟོག་གསུམ། རེད་བ། འོ་འདུག་བྱས་ནས་ཕྲུགས་ལབ་ན་སྡེ་ཚན་ལ་རེད། སྡེ་ཚན་གསུམ་ཟེར་རེད། འོ་ཡ། སྔར་གྱི་མེ་དང་ད་ལྟ་གི་དུ་བ་ལ་ཟེར། འོ་སྔར་གྱི་མེ་དང་ད་ལྟ་གི་དུ་བ་ལ་མངོན་སུམ་གྱིས་དྲངས་པའི་ལ་མངོན་སུམ་གྱི་རྗེས་སུ་འབྱུང་བའི་མངོན་སུམ་གྱི་རྒྱུ་རྐྱེན་བྱས་ནས་སྐྱེས་པའི་མ་དམིགས་པ་ཕྲུགས་གསུམ་ལ་དེ་ག་སོང་དེ་ལྟ་བུའི་གི་རྣམ་རྟོག་གསུམ་ལ་སོགས་པས་ད་ལྟ་གི་དུ་བ་དེ་ནི་སྔར་གྱི་མེ་དེ་ལས་སྐྱེས་པའོ་ཟེར་ནས། ཨ་ནི། སྔར་གྱི་ད་ལྟ་གི་དུ་བ་མཐོང་བ་དེ་སྔར་གྱི་མེ་ལ་བརྟེན་ནས་བྱུང་བ་རེད་ཤག་ཟེར་ནས་ཁོ་གཉིས་ཀྱི་བར་ལ་འབྲེལ་བ་བཟོས་ཡོང་གི་རེད་ས། ཞེས་འབྲེལ་བར་བྱེད་པའི་ཡུལ་ལ་དེ་བྱུང་གི་འབྲེལ་བ་འཇོག་ས། ཡུལ་ལ་ལ་འདི་ག་སོ་ད་དུ་བ་དང་མེ་གཉིས་ཀྱི་བར་ལ་དེ་བྱུང་གི་འབྲེལ་བ་ཟེར་ནས་འཇོག་ཡོང་གི་རེད་ས། འབྲེལ་བ་བརྟག་པ་ལས། དེ་ཡང་མངོན་སུམ་མ་དམིགས་པ་དག་ལས། རྒྱུ་དང་འབྲས་བུའི་སྤྱོད་ཡུལ་ན། འབྲེལ་པའི་དོན་གཞན་ཡང་དག་སྟེ། བརྟེན་པའི་རྣམ་རྟོག་ལོག་པ་ཡིན། ཞེས་དང་། འོ་ད་མངོན་སུམ་མ་དམིགས་པ་དག་ལས་ཟེར་ད་གིན་ཞུས་པ་ནང་བཞིན་མངོན་སུམ་མ་དམིགས་པ་ཕྲུགས་གསུམ་དེ་དག་གིས་ཟེར་བ། མངོན་སུམ་མ་དམིགས་པ་དག་ལས་ཟེར། མངོན་སུམ་མ་དམིགས་པའི་ཕྲུགས་གསུམ་དེ་ལས་རྒྱུ་དང་འབྲས་བུའི་སྤྱོད་ཡུལ་ཟེར་ན་རྒྱུ་དང་འབྲས་བུ་ཉིད་དུ་མཐོང་གི་རེད། འོ་དེ་ལྟ་བུའི་གི་སྤྱོད་ཡུལ་རྣམས་ལ་འབྲེལ་པ་ཟེར་ན་འབྲེལ་པའི་གི་དོན་ལབ་ན་དེ་ལ་དེ་བྱུང་གི་འབྲེལ་པའི་གི་དོན་དེ་ཡིན་ས། བཞག་གི་ཡིན་ས། གཞན་ཡང་དག་དོན། དེ་འདྲ་ནང་བཞིན་དུ། འདི་ཡང་ཡང་དག་དོན་ལབ་ན་ཡང་དག་པ་ལ་འདོད་སོང་ན། དེ་ལྟ་བུའི་དེ་ལ་དེ་བྱུང་གི་འབྲེལ་པ་འདི་ཡང་དག་པ་དོན་དམ་པ་ལ་འདོད་ན་བརྟེན་པའི་རྣམ་རྟོག་ལོག་པ་ཡིན། ཡང་དག་པ་དོན་དམ་པ་ལ་སྒྲུབ་པར་སྟོན་པའི་གི་རྣམ་རྟོག་དེ་ནི་ལོག་པ་ཡིན། དེ་ཕྱིན་ཅི་ལོག་པ་ཡིན་ཟེར་བ། ཨ་ནི། བློ་ངོ་ལ་སྒྲུབ་པ་ཡིན་ན་ཡང་དེ་ལྟ་བུའི་གི་འབྲེལ་བ་འདི་དོན་ལ་འདུག་ཟེར་ནས་བསམ་མཁན་གྱི་བློ་རྟོག་པ་ཅིག་ཡོད་རེད་བ། དེ་འདྲའི་གི་རྟོག་པ་དེ་ནི་ཕྱིན་ཅི་ལོག་པ་ཡིན་ས། བརྟེན་པའི་རྣམ་རྟོག་ལོག་པ་ཡིན་ཞེས་དང་། ཚད་མ་རྣམ་ངེས་ལས། དོན་དམ་པར་ནི་ཡོད་པ་ལ་ཡང་ཆོས་དང་ཆོས་ཅན་གྱི་དངོས་པོ་གང་ཡང་ཡོད་པ་མ་ཡིན་ཏེ། འབྲེལ་བ་འདི་དག་ནི་བློ་ཡིས་བཀོད་པ་འབའ་ཞིག་ཏུ་ཟད་དོ་ཞེས་གསུངས་པའི་ཕྱིར། ཚད་མ་རྣམ་ངེས་ལས། དོན་དམ་པར་ནི་ཡོད་པ་ལ་ཡང་ལ་འདི་ག་སོ་ལ་ཡང་ཟེར་དེ། ཡང་སྒྲ་དེ་སླེབས་དགོས་རེད། ཡོད་པ་ལ་ཟེར་ཡོད་པ་ཟེར་ན་དངོས་པོ་ལ་གོ་རེད། ད་ལྟ་དངོས་པོ། རྒྱ་གར་གྱི་སྐད་ཀྱི་གཞི་བཞག་བྱས་ནས་གསུངས་པ་རེད་བ། ཡོད་པ། འབའ་བ་ཟེར་དེ་ཚོ་གཅིག་པ་ཡིན་དུས་ཙམ་པ་ལ་ཡོད་པ་ལ་ཡང་ཟེར། དོན་དམ་པར་ལ་དངོས་མེད་ཀྱི་སྟེང་དུ་འབྲེལ་བ་མེད་པ་ཕར་བཞག་ཐ་ན་ཡོད་པ་ལ་ཡང་ཟེར་དངོས་པོ་ལ་ཡང་ཆོས་དང་ཆོས་ཅན་གྱི་དངོས་པོ་ལ་དེ་ག་སོ། རྟགས་ཆོས་དོན་གསུམ་ཡོད་རོ། ཆོས་ཟེར་དང་ཆོས་ཅན་ཟེར་དང་གཏན་ཚིགས་ལ་སོགས་པའི་གི་དངོས་པོ་གང་ཡང་ཡོད་པ་མ་ཡིན། དེ་འདྲ་བའི་དངོས་པོ་རྩ་ནས་ཡོད་མ་རེད། རྒྱུ་མཚན་འདི་ལ་བརྟེན་ནས་འབྲེལ་བ་འདི་དག་ནི་བློ་ཡིས་བཀོད་པ་འབའ་ཞིག་ཏུ་ཟད་དོ། དེ་འདྲ་ཡིན་པ་ལ་བརྟེན་ནས་འབྲེལ་བ་ཟེར་ཡ་དེ་བློ་ཡིས་བཀོད་པ་ལ་བློ་གིས་བཟོས་བཞག་པ། བློ་གིས་སྒྲོ་བཏགས་བཞག་པ། བློ་ཡི་རྣམ་རྟོག་གིས་འུར་སྦྱངས་པ་འབའ་ཞིག་ཟེར་ན་མཐའ་གཅིག་ཏུ་ད་ག་རང་རེད། འབའ་ཞིག་ཟེར་ན་ད་ག་རང་། དེ་རྣམ་རྟོག་གིས་བཟོས་བཞག་པ་ཁོ་ན་རེད། འབའ་ཞིག་ལབ་ན་ཁོ་ན་ལ་ར་འབའ་ཞིག་ཏུ་ཟད་དོ། ད་ག་རང་རེད་ཤག་རྣམ་རྟོག་གིས་བཟོས་པ་དེ་ཙམ་མ་གཏོགས་གཞན་དངོས་གནས་གྲུབ་པ་མི་འདུག་ཟད་དོ་ཟེར་ན་ད་ག་རང་རེད་ཤག་རྣམ་རྟོག་གིས་བཀོད་པ་འབའ་ཞིག་ཏུ་ཟད་དོ་ཞེས་གསུངས་པའི་ཕྱིར། འོ་དེ་འདྲ་ཙམ་པ་ལ་ད་ལྟ་དོན་དམ་པར་ནི་ཡོད་པ་ལ་ཡང་ཆོས་དང་ཆོས་ཅན་དངོས་པོ་གང་ཡང་ཡོད་པ་མ་ཡིན་ཟེར་དུས་ཙམ་པ་ལ། བདག་གཅིག་གི་འབྲེལ་བ་ཡང་གྲུབ་པ་མེད་པ། དེ་བྱུང་གི་འབྲེལ་བ་ཡང་གྲུབ་པ་མེད་པ་གཉིས་ཀ་སྟོན་ཡོང་གི་འདུག་བ་ཁོང་གིས། འོ་ཡ། འབྲེལ་བ་འདི་དག་བློ་ཡིས་བཀོད་པ་འབའ་ཞིག་ཏུ་ཟད་དོ་ཞེས་གསུངས་པའི་ཕྱིར། འོ་ཡ། ད་དེ་རིང་འདི་ནང་ལ་བཞག་ད་ ད་འདི་ཙམ་ལ་ནང་ལོགས་ལ་ང་ཚོ་ག་རེ་རྫོགས་པ་རེད་ཟེར་ན། ཨ་ནི། དོན་དམ་པ་ལ་འབྲེལ་བ་ཟེར་དེ་གྲུབ་པ་མེད་ན་ཡང་བློ་ཡི་འབྲེལ་བ་བཟོ་སྟངས་དེ་བཤད་པ་རེད། བློ་ཡི་འབྲེལ་བ་བཟོ་སྟངས་དེ་བཤད་པ་རེད། ད་དེ་འདྲ་དེ་ཚོ་མ་ལ་དེ་རིང་གི་ནང་དོན་ལ་གལ་ཆེ་ཤོས་རེད། ད་དེ་ཚོ་ངེས་པར་དུ་དོན་དམ་པ་ལ་འབྲེལ་བ་མ་གྲུབ་པ་དེ་ད་ལས་སླ་པོ་རེད་དོ། ཞེ་དྲག་ཞེ་དྲག་ཧ་མ་གོ་ཡ་མི་འདུག་ཡིན་ན་བློ་ཡི་བཟོ་སྟངས་ཅིག་འདུག་བ་ད། བློ་ཡི་བཟོ་སྟངས་ཅིག་བྱས་ཙང་དོན་དམ་པ་ལ་མེད་པ་ཡིན་ན་ཡང་འབྲེལ་བ་དེ་བློ་ངོ་ལ་གྲུབ་པ་རེད། བློ་ངོ་ལ་གྲུབ་ཟེར་བ་འགྲིག་གི་མ་རེད། བློ་ངོ་ལ་གྲུབ་སྟངས་དེ་ཤེས་དགོས་རེད་བ། ཁོ་ག་འདྲས་སེ་གྲུབ་པ་རེད། གྲུབ་སྟངས་བཟོ་དགོས་དུས་ཤེས་དགོས་དུས་ཙམ་པ་ལ་བཟོ་སྟངས་དེ་ཤེས་དགོས་རེད་བ། ཁོའི་བློ་གི་འབྲེལ་སྟངས་དེ་ཤེས་དགོས་རེད་བ། བྱས་ཙང་འོ་དེ་ངེས་པར་དུ་ཨ་ནི་འདི་གཉིས་ཀྱི་བར་ལ་རེད་ད། འདི་ནས་མ་ཇི་སྐད་བཤད་པའི་རིགས་པས་བདག་གཅིག་གི་འབྲེལ་པ་དོན་ལ་མ་གྲུབ་ཀྱང་བློ་ངོར་གྲུབ་སྟེ་ཟེར། དེ་ནས་དེ་དག་གི་བར་དུ་ལ་བདག་གཅིག་གི་འབྲེལ་བ་དང་དེ་བྱུང་གི་འབྲེལ་བ་བློ་ཡི་བཟོ་སྟངས་དེ་བཤད་པ་རེད། དེ་ལ་ཡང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 ་ཀློག་ནས་རྩོད་པ་བརྩད་ནས་ཐག་ཆད་པ་ཞིག་བཟོ་དགོས་རེད་དེ། ག་ཟེར་ན་འབྲེལ་བ་བློ་ངོར་གྲུབ་ཟེར་ལབ་དགོས་ཀྱི་ཡོད་རེད་ག་དུས་ཡིན་ནས། བྱས་ཙང་དེའི་བཟོ་སྟངས་དེ་མ་ཤེས་པ་ཡིན་ན་འབྲེལ་བ་བློ་ངོར་གྲུབ་ཟེར་དེ་ཡོང་ཐབས་ཡོད་མ་རེད། འོ་ཡ། ཟད་དོ་ཞེས་གསུངས་པའི་ཕྱིར། ད་དེ་རིང་དེ་བཞག